ཨོ་ཡ། ད་ཨ་ནི་ང་ཚོ་དབུ་འཛུགས་ཞུ་གི་ཡིན་ད་རེད་བ། ད་དེ་རིང་འདིར་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ནི་ད་སོ་སོ་ཚེ་སྒྲུབ་དང་། ཁ་སོ་ད་སྒོམ་བཟླས་ག་འདྲས་བྱེད་དགོས་ཀྱི་མེད། འོ་འདི་སྐོར་ལ་ཡིན་ད་རེད་པ། འོ་འདི་བྱས་ད་འདི་ཞེ་དྲག་གི་སོ་སོ་ལ་ཡིན་ནའི་དགེ་མཚན་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་དྲང་གནས་ང་རང་ཚོ་ནད་ན་ཚ་ན་ཡ་དང་ཨ་ནི་ཅིག་བྱ་བ་ལམ་འགྲོ་མེད་པ་དང་ཨ་ནི་ཆོས་ཁ་སོ་དང་ཨ་ནི་ང་རང་ཚོ་བསམ་བློ་དེ་ཚོ་འདྲ་མི་འདྲ་ཅིག་འཇིག་རྟེན་གྱི་ཕྱོགས་ཆོས་ལ་འཇིག་རྟེན་གྱི་ཕྱོགས་ལ་དཔེ་ཞེ་པོ་ཅིག་གཡེངས་ནས་ཨ་ནི་མི་ཚེ་འཕྲོ་བརླག་བཏང་ཨ་ནི་གཞུག་མ་ཤི་དུས་ཨ་ནི་དཔེ་དངོས་གནས་དྲང་གནས་འགྱོད་པ་ཆེན་པོ་ཞེ་པོ་སྐྱེས་ནས་ཤི་དགོས་ཡ་ཅིག་དེ་འདྲ་ཡོང་གི་རེད་པ། འོ་ད་དེ་འདྲའི་དཔེ་ཁ་སོ་དཔེ་བློ་སྣ་ཆོས་སུ་ཕྱོགས་ཡ་དང་། ད་གཙོ་བོ་དེ་བློ་སྣ་ཆོས་ཕྱོགས་ཡ་དེ་རེད་ཤག་ཨ་ནི་དེའི་ཆེད་དུ་ཨ་ནི་ཆོས་ཡག་པོ་ཅིག་བྱེད་པ་ལ་ཨ་ནི་ད་ང་རང་ཚོ་ཡང་གཟུགས་པོ་དེ་ཐང་པོ་ཅིག་དགོས་ཀྱི་འདུག་བ། གཟུགས་པོ་དེ་ཐང་པོ་ཅིག་མེད་ན་ཨ་ནི་ཡང་ཆོས་བྱེད་ག་ཁ་སོ་བྱེད་དགོས་བསམ་ན་ཡག་པོ་བྱེད་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ད་དེའི་ཆེད་དུ་ཨ་ནི་ངས་སོ་སོའི་ཚེ་སྒྲུབ་དང་ཨ་ནི་གཙོ་བོ་ད་རྒྱལ་བ་རིན་པོ་ཆེའི་ཚེ་སྒྲུབ། ད་གཞུག་མ་ང་ཚོ་ཚེ་སྒྲུབ་བྱེད་དགོས་བྱུང་ན་ལམ་སང་ད་བྱེད་ཆོག་ཆོག་མི་ལས་ནས་བསླབ་ཐུབ་ཀྱི་རེད། འོ་དེ་འདྲ་ཡིན་ཙང་ཨ་ནི་ཚེ་སྒྲུབ་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོ་དཔེ་ད་དཔེ་ངས་མར་ག་ལེ་བྱས་ནས་ཁྲིད་ནི་རེད་བ། ང་ཚོ་དཔེ་ཁ་སོ་ད་འདི་དཔེ་བགྲོ་གླེང་དང་དེ་འདྲ་ཡོད་ད་འདི་ལ་ང་ཚོ་དཔེ་ཨིན་ཇི་སྐད་ཆ་མ་ཚད་ཨིན་ཕོར་མལ་འདྲ་བོ་ཅིག་རེད་ད་རེད་བ། དེ་ཡིན་ཙང་ཨ་ནི་ང་ཚོ་བགྲོ་གླེང་བྱས་ཨ་ནི་མར་ཁྲིད་ཀྱི་ཁྲིད་ཀྱི་བྱས་ཡང་བསམ་བློ་བཏང་གི་བཏང་གི་བྱས་ཨ་ནི་ཡང་ང་ཚོ་དྲི་བ་དྲིས་ལན་བྱེད་ཀྱི་བྱེད་ཀྱི་བྱས་འོ་དེ་འདྲ་ཞིག་གནང་ཡིན་ད། དེའི་ཆེད། ད། སྒྲུབ་ཐབས་འདི་ད་ཅིན་ཕུལ་ཡ་དེ་རེད། འདུག་བ། ད་གིན་ཕུལ་ཡ་དེའི་ཆེད། ཨོ་ཡ་ད། དེ་འདྲ་བྱས་ནས་ད་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒྲུབ་ཐབས་འདི་བསྡད་འདུག་བ། ང་རང་ཚོ་འདི་ཆགས་ཡོད་ཡ་དེ་རེད། ཨོ་དེ་བྱས། ད་ངས་ཁ་སང་བསམ་བློ་བཏང་ཡོང་དུས། མ་ཞིབ་ཚགས་ཞེ་པོ་ཅིག་ཞུ་དགོས་མེད་འགྲོ་དྲན་སོང་སྟེ། ད་ཞིབ་ཚགས་ཞེ་པོ་ཞུས་བསྡད་ན་ཡང་དཔེ་དེ། སང་ཉིན་སེམས་ཤུགས་ཆག་ནས་ད་འདི་ཕལ་ཆེར་བྱེད་ཐུབ་ས་མ་རེད། ད་འདི་འདྲས་ད་ཁག་པོ་ཞེ་པོ་ཅིག་རེད་ཟེར་བསམ་གྱི་ཡང་སེམས་ཤུགས་ཆག་ཡ་ཉེན་ཁ་འདུག་བྱས་ཙང་ངས་མདོར་བསྡུས་ཅིག་བྱས། མ་མདོར་བསྡུས་ཅིག་བྱས་ནས་མ་བཤད་དགོས་བསམ་གྱི་འདུག་འོ་འདི་བྱས་ད། འོ་འདི་འདྲས་བྱས་ནས་ད། འོ་དེ་འདྲའི་རེ་བ་བྱས་རེད་བ། ད། འོ་རེད། ད་ཕན་ཡོན་འདི་གཅིག་བཤད་ན་ཡག་པོ་འདུག་ཕན་ཡོན་འདི་གཅིག་དེ་ཁྱུག་ཙམ་བཤད་པ་ཡིན་ན་རེད་བ། ཨ་ནི་ད་རྗེས་མ་ང་རང་ཚོ་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡག་དེ་སོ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 འི་བླ་མ། འོ་སོ་སོའི་རྩ་བའི་བླ་མ་དང་ད་ག་ནས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ག་ཨ་ནི་ད་ག་ནས་ཅིག་རིས་སུ་མ་ཆད་པའི་ཨ་ནི་ད་འོ་ད་བླ་མ་སྐྱེས་བུ་དམ་པ། ཨོ་དེ་དག་གིས་ཨ་ནི་སྐུ་ཚེ་ཞབས་པད་ཚེ་སྒྲུབ་གནང་ཡ་དང་། ད་ག་ནང་བཞིན་སོ་སོའི་གི་ཕ་མ་དང་སྤུན་ཀྱག་དང་ཨ་ནི་གྲོགས་མཆེད་དང་ད་ག་རེ་ཡིན་ནའི་དེ་ཚོ་དེ་དག་གི་ཆེད་དུ་ཚེ་སྒྲུབ་གནང་བ་ཡིན་ན། དངོས་གནས་ཀྱི་ག་སོགས་འདི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི། དངོས་གནས་རེད་ཤག་ནུས་པ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ནད་ན་ཚ་ཡིན་ན་ཏན་ཏན་དྲག་ཡ་འདུག་ཨོ་ཅིག་བར་ཆད་ཡིན་ན་ཏན་ཏན་སེལ་ཡ་འདུག་ད་བར་ཆད་སེལ་ཡ་དེ་སྔོན་མ་ངས་ཞུས་ཚར་ཡིན། དེ་སྒྲོལ་མའི་སྐབས་ལ། སྒྲོལ་མ་ཉེར་གཅིག་གི་ཨ་ནི་བསྟོད་པའི་འགྲེལ་བ་དེ་ཁྲིད་དུས་ཞུས་ཚར། ཨ་ནི་ད་བར་ཆད་སེལ་ཡ་ག་སོ་ད་ནད་ན་ཚ་དྲག་ཡ་ཡོད་ཐག་ཆོད་རེད་འདུག་ད་དེ་ཞེ་པོ་ཅིག་དེ་ལ་ནུས་པ་ཞེ་པོ་ཅིག་འདུག་ད། ཨོ་ད་དངོས་གནས་དྲང་གནས་ཀྱི་མི་ནམ་རྒྱུན་ནས་ང་རང་ཚོ་དཔེ་ད་འཕྲིན་ལས་མྱུར་པོ་ཡོད་རེད་ཟེར་ཅིག་བཤད་ཀྱི་ཡོད་རེད་བ། ད་དེ་ཏན་ཏན་རེད་ཤག་དེ་ངས་ལོ་རྒྱུས་ཅིག་ཞུས་བཞག་ན་ངས་ནམ་རྒྱུན་བསམ་བློ་བཏང་ཡིན། ད་དེ་ལབ་དགོས་ཨ་ཡིན་ན་ད་དེ་ལབ་ན་ཡང་སུ་སྐྲག་ལས་ངན་འདྲ་པོ་ཅིག་དང་ཡང་ཅིག་ཁྱད་མཚར་ཆགས་ཀྱི་འདུག་སྟེ། ཡིན་ནའི་དེ་མ་ལབ་ན་ཡང་དེ་འགྲིག་གི་མི་འདུག་དེ་དངོས་ཡོད་གནས་ཚུལ་དེ་བཤད་བཞག་ན་ནི་མི་གིས་ཧ་གོ་བ་ཡིན་ན་ཨ་ནི་དེ་དམིགས་བསལ་གྱི་ཡང་དད་པ་སྐྱེ་ཡ་ལ་ཅིག་ཕན་གྱི་འདུག་བ། དད་པ་སྐྱེ་ཡ་དང་སེམས་ཤུགས་སྐྱེ་ཡ་ལ་ཅིག་ཕན་གྱི་འདུག་བ། དེ་ཡིན་ཙང་ངས་ཅིག་ཞུས་ན་འགྲིག་གི་འདུག་ཨོ་ད་དེ་ག་འདྲ་རེད་ཟེར་ན། འདི་རེད། འདི་ཉེ་ཆར་རང་རེད། ད་ཉེ་ཆར་རང་རེད། ཨོ་འདི་འདྲ་ཡིན་ཙང་དེ་ནས་ག་སོ་རེད། ད་ངེད་ཀྱི་སྙིང་རྗེ་ད་ག་སོ་རེད། འདི་རེད། ཨོ་ད་ངའི་སྦྱིན་བདག་ཨོ་ངའི་སྦྱིན་བདག་དངོས་གནས་བཀའ་དྲིན་ཆེན་པོ་ཞུ། སྔོན་མ་ནས་ངས་སྔོན་མ་ལོ་རྒྱུས་མང་པོ་ཞུས་ཚར། ད་རྣམ་པ་ཚོར་གསན་ཡོད་རེད། ཨོ་ཁོང་དཔེ་མི་སྲིད་པའི་ད་ཁོང་རྣམ་པ་གཉིས་དེ་སྐུ་མཆེད་ད་ཁོང་སྐུ་མཆེད་བསྡད་འདུག་བ། ཆོས་ཉིད་ལགས་བསྡད་འདུག་བ། ཨོ་ཕ་གཅིག་མ་གཅིག་རེད་ཁོ་རང་ཚོ་རྣམ་པ་ཚོ། ཨོ་ཁོང་ཨ་ནི་ཡི་གེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ང་རང་དངོས་གནས་གྲྭ་པ་ཡིན་པའི་སྐབས་ནས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ། དངོས་གནས་ཀྱི་དཔེ་ཧ་ལས་པ་ཡིན་ད་བཀའ་དྲིན་ཆེན་པོ། ཨོ་དེ་འདྲ་ཡིན་ཙང་ད་ནམ་རྒྱུན་ངས་ད་ཁ་པར་བཏང་ཐུབ་ཀྱི་ཡོད་མ་རེད། ཡར་མར་ཁ་པར་ཁྱོན་ནས་བཏང་ཐུབ་ཀྱི་ཡོད་མ་རེད། ལོ་གསར་ལ་བཏང་ཐུབ་མི་འདུག་ང་ནམ་རྒྱུན་ཁ་པར་བཏང་ཡ་དགའ་བོ་ཡོད་ཞེ་དྲག་མེད། ཨོ་དེ་འདྲ་བྱས་ནས་ཨ་ནི། ནམ་རྒྱུན་ཁ་པར་བཏང་གི་ཡོད་མ་རེད་ད་སུ་གཅིག་ལ། ཧ་ལམ་ཧ་ལམ་ཡོད་མ་རེད། ད་ལྟ་རེས་གཉིས་ཤིག་ལ་ནི་ཐེངས་གཅིག་ཟིན་མ་གཏོགས། ཁོང་ཚོ་ལ་ཁ་པར་བརྒྱུད་ནས་བཏང་ཡ་དེ་འདྲ་ཡོང་གི་མི་འདུག་ཡིན་ནའི་ད་ཁ་སང་ཉེ་ཆར་ང་ད་རྒྱ་གར་ལ་ཅིག་དེ་གསུང་ཆོས་བཅར་ཡ་དེ་འདྲ་ཞིག་གོ་སྐབས་རག་ནས། ཨ་ནི་ཁོང་ཚོ་གིས་ཁ་ཚ་སྔོན་མ་ནས་གསུང་གི་འདུག་ད་ཡིན་གཅིག་མིན་གཅིག་ང་ཡ་གི་རྡ་རམ་ས་ལ་སླེབས་པ་ཡིན་ན་ཡིན་གཅིག་མིན་གཅིག་ཁོང་ཚོ་རྩ་ལ་ཤོག་གསུང་གི་འདུག་དེ་འདྲ་ཡིན་ཙང་ད་ངས་བསྡད་ས་དེའི་དོན་དག་ལ་ནི་ངས་ཁ་པར་ཞིག་བཏང་ཡིན། ངས་ཁ་པར་ཞིག་བཏང་དུས་ཁ་པར་ཞིག་བཏང་ཡིན་དུས་ཨ་ནི་དེ་དུས་སྒང་ལ་ཨ་ནི་གཞི་ནས་དེ་ངས་ཧ་གོ་སོང་། ད་རྦད་དེ་སྐུ་མཆེད་ཨ་ཅག་ལགས་ཞེ་པོ་སྙུང་བསྡད་ཤག་སྙིང་རྗེ་ཞེ་པོ་སྙུང་བྱས། སྡུག་ཅག་ཞེ་པོ་སྙུང་བསྡད་ཤག་ན་ཚ་སྡུག་ཅག་ཀན་སར་རེད་ཤག་ད་ཡིན་ནའི་གསུང་གི་མི་འདུག་དང་པོ་གསུང་གི་མི་འདུག་ག་སོགས་རེད། གསུང་གི་མི་འདུག་ཟེར་ན་མ་རེད་མ་རེད། འོ་རེད། ད་དེ་འདྲ་ཞིག་གཞུག་ལ་ཧ་གོ་སོང་། ད་ག་ལེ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 ་རིམ་པས་རིམ་པས་ཧ་གོ་སོང་། ད་གང་ཅི་ཀན་སར་རེད་ཤག་དེ་འདྲ་ཡིན་དུས་ད་ང་རང་དཔེ་དེ་སེམས་པ་ཞེ་པོ་ཅིག་ཕམ་སོང་། དངོས་གནས་མིག་ཆུ་ཞིག་ད་ཤོར་སོང་། སྙིང་རྗེ། ད་ག་རེ་བྱེད་དགོས་ན་བསམ་ས་རེད། ཨ་མས་སོ་སོའི་ལས་ཀྱི་འབྲེལ་བ་རེ་བྱོས་ཡིན་ས་རེད། འོ་དེ་འདྲ་བྱས་ནས་ཨ་ནི་ཁ་པར་དེ་ནམ་རྒྱུན་བཏང་གི་ཡོད་མ་རེད། དེ་ཉིན་མོ་དེ་ཏག་ཏག་བཏང་། དུས་ཚོད་ཏག་ཏག་བཏང་འདུག་ངས་ཁ་པར་བཏང་ཤག་ཁ་པར་བཏང་ཨ་ནི་ཁོང་རྣམ་པ་ཚོ་ཡ་ད་མི་སོ་སོ་དམ་ཚིག་དང་དམ་ཚིག་ཡག་པོ་ཡོད་ན་ཨ་ནི་ཡག་པོ་ཡོད་རེད་ཟེར་དེ་དངོས་གནས་རེད་འདུག་བ། ད་ང་དང་དམ་ཚིག་དཔེ་མཐུན་པོ་ཡོད་རེད་བ། དེ་ཡིན་ཙང་ད་ཁོང་ཚོ་ད་མི་འདུག་བ། འདྲ་མི་འདྲ་མང་པོ་ཞིག་བབས་འདུག་མོ་རྒྱབ་དུས་བབས་ཀྱི་རེད་བ། ཨ་ནི་ད་ཚེ་སྒྲུབ་བྱེད་དགོས་འདུག་ཚེ་སྒྲུབ་བྱེད་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་སྒྲུབ་བྱེད་དགོས་འདུག་ཨ་ནི་དེ་ཁྱེད་རང་ཚོ་ད་ཐབས་ཤེས་བྱེད་ཤོག་ཟེར་ཏེ། ད་ཚེ་སྒྲུབ་བྱེད་ག་གང་ག་ལ་ཁྲིད་འདུག་ཡར་ཡར་འགྲོ་མར་མར་འགྲོ། ཁྱོད་ནི་སུ་གཅིག་བྱེད་མཁན་རག་གི་འདུག་ས་བྱེད་མཁན་རག་མི་འདུག་བ། ཚེ་སྒྲུབ་བྱེད་མཁན་ཁྱོད་རང་འོ་ད་དེ་ཡོང་ཡ་ཡོད་མ་རེད། ང་ཚོ་ཁྱོད་ནི་ཡོང་ཡ་ཡོད་མ་རེད། དགོན་པ་འདི་བ་ལ་ད་ག་སེ་དཔེ་ཆ་ར་ཕུལ་ཅིག་བྱེད་ཡ་ཆོག་དེ་འདྲ་ཡོད་མ་རེད། དེ་བླ་མ་དགེ་བཤེས་ཀྱིས་མ་གཏོགས་ང་ཚོ་གང་བྱུང་མང་བྱུང་བྱེད་ཡ་ཡོད་མ་རེད་ཟེར་གི་འདུག་གསུང་གི་འདུག་དེ་འདྲ་ཅིག་བསྡད་འདུག་ད་བྱེད་མཁན་མ་རག་བསྡད་འདུག་བ། དེ་འདྲ་ད་ཨ་ནི་ངས་ཀྱི་ད་དེ་འདྲའི་ད་ན་ཚ་སྡུག་ཅག་རེད་ཟེར་དེ་འདྲ་ཅིག་གོ་ཡོང་དུས། ཨ་ནི་ངས་ཀྱི་ཨོ་ད་ངས་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ངས་ཚེ་སྒྲུབ་བྱེད་དགོས། ཁྱེད་རང་ཚོ་ཆེད་དུ་དམིགས་སུ་བཀར་ནས་དེ་ངས་ཚེ་སྒྲུབ་ཞུ་ཆོག་ཟེར་ལབ་ཡིན། དེ་ཚུར་མ་ལབ་གོང་ནས་ངས་ཕར་ལབ་རེད་ད། དེ་ལབ་དུས་ཏག་ཏག་ཨ་ནི་མི་ད་དམ་ཚིག་དང་སོ་སོ་ཡོད་ཀྱི་མི་དེ་འདྲས་ཀྱི་དམ་ཚིག་ཡག་པོ་ཡོད་ན་ཨ་ནི་མི་ཏག་ཏག་འགྲིག་གི་འདུག་ཁོ་ཚོས་དེ་འདྲའི་གོ་བ་གབ་ཏུ་བརྒྱབ། ཨ་ནི་ངས་ཀྱི་མ་བསྐུལ་དང་བླངས་ཀྱི་སྒོ་ནས་ངས་ཚེ་སྒྲུབ་ངས་ཞུ་དགོས། ཡིན་གཅིག་མིན་གཅིག་ད་རེས་ངས་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ད་ད་རེས་ངས་བཀའ་དྲིན་ཁྱེད་རང་ཚོ་བཀའ་དྲིན་གསབ་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་བྱས་ནས་ངས་ཚེ་སྒྲུབ་ཞུ་གི་ཡིན་ཟེར་ངས་ལབ་ཡིན། འོ་དེ་འདྲ་བྱས་ནས་ངས་ཚེ་སྒྲུབ་བསྡད་ཡ། ད་ཚེ་སྒྲུབ་བསྡད། བྱས་ཙང་ཚེ་སྒྲུབ་བསྡད་ནས་ད་ཁ་སང་ཉེ་ཆར་རང་ད་ཟླ་བ་གཉིས་ལྷག་འགོར་སོང་། ཚེ་སྒྲུབ་འབུམ་གཅིག་ལ། འོ་འབུམ་གཅིག་བྱས། འབུམ་གཅིག་ལྷག་ལྷག་བྱས་ནས་ངའི་དགེ་ཕྲུག་གི་དགའ་རོགས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་ད་གང་ཅི་ངའི་ཚེ་སྒྲུབ་དེ། ད་གང་ཅི་ཚེ་སྒྲུབ་དེ་འགོ་བཙུགས་པའི་ཉིན་མོ་དེ་ག་རང་ནས་དཔེ་དེ་དྲག་སྐྱེད་འགྲོ་ཡ་འགོ་བཙུགས་སོང་གསུང་གི་འདུག་ད་ངས་སྐྱག་རྫུན་བཤད་ཀྱི་མ་རེད་བ། དེ་སྐུ་མཆེད་བསྡད་འདུག་བ། འོ་དེ་འདྲ་ཡིན་ད། འོ་དེ་འདྲ་བྱས་ནས་ད་གང་ཅི་གཞུག་ལ་མེད་ད། ད་ང་ལ་གསལ་པོ་ལ་ཁོང་ཚོ་གསུང་གསུང་གི་མི་འདུག་ད་ཁོང་ཚོ་སྙིང་རྗེ་སེམས་ཁྲལ་དང་འདྲ་མི་འདྲ་ཡོང་གི་རེད་དགོངས་ཡིན་ས་རེད། ད་རྗེས་ལ་ཨ་ནི་ཐེངས་མ་གཅིག་ད་ང་ཕ་གིར་སླེབས་ནས་ད་ངས་འདི་ཚེ་སྒྲུབ་དེ་རྒྱུན་ཆད་ཡོད་མ་རེད། ད་རི་ལི་ནང་ལ་ཆད་མེད། གནམ་གྲུ་ནང་ལ་ཆད་མེད། ག་བ་ཡིན་ནས་ཆད་མེད། འོ་ད་འདི་ཚོ་ང་ཚོ་གེ་སི་ཧའུ་སི་འདུག་བ། ང་ཚོ་ད་མགྲོན་ཁང་འདི་ཚོ་ནང་ལ་ཆད་མེད་དེ། ཐུན་རེ་རེ་དེ་དཔེ་ཁྱོན་ནས་ཆད་མེད། ངས་ཟླ་བ་གཉིས་དང་ཚར་ཚར་བར་དུ་ཁྱོན་ཅིག་ཆད་མེད། འོ་དེ་འདྲ་བྱས་ནས་ད་གང་བྱས་འདི་བྱས་ནས་དེ་ང་རྡ་རམ་ས་ལ་སླེབས་ནས། ངས་སྙིང་རྗེ་བྱབས་ཁྲུས་དེ་འདྲ་བྱས་ཡིན། བྱབས་ཁྲུས་དེ་འདྲ་བྱས། འོ་དེ་འདྲ་བྱས། དེ་འདྲ་བྱས་ནས་ད་གང་བྱས་ཨ་ནི་ཐ་མ་དེ་ལ་ད་ཟླ་བ་གཅིག་དང་ཚ་ཚ་འགྲོ་མི་འགྲོ་ཨ་ནི་བརྟག་དཔྱད་བྱེད་ག་ཁོང་ཚོ་ཕེབས་པ་རེད། བརྟག་དཔྱད་བྱེད་ག་ཕེབས། ཨ་ནི་ཁོང་ཚོས་བརྟག་དཔྱད་བྱས་ནས་ཨ་ནི་ད་ཨིན་ཇི་སྐད་ལ་རི་ཛོལ་ཊི་རེད་བ། ད་གྲུབ་འབྲས་དེ་གཅིག་བཏོན་ཡོང་དུས་ཨ་ནི་རྦད་དེ་ཁོང་ཚོ་ཅི་ད་བས་ཧང་བུ་ལགས་ཅི་ད་སྙིང་རྗེ་སེམས་པ་དགའ་ཐག་ར་བྱས་ནས་ངས་གཏམ་བཟང་ཞིག་ཡོད་ཟེར་དང་། གཏམ་བཟང་ག་འདུག་ཟེར་དང་། ཨ་ནི་ད་ཨ་མ་ལགས་ཀྱི་དེ་ཀན་སར་དེ་གཙང་མ་ཆགས་ཤག་ཟེར། ད་ཧ་ལམ་གཙང་མ་ཆགས་ཤག་ཟེར། སྔོན་མ་ནི་གློ་བ་ནང་ལ་ཞེ་པོ་ཞིག་འདུག་བ། གློ་བ་ནང་ལ་དེ་ག་ས་ག་ཁྱབ་བསྡད་ས་རེད་བ། འདུག་བ། ད་ཨ་ནི་འདི་ད་ཅི་མཆིན་པའི་ནང་ལ་འདུག་བ་ཡོད་ས་རེད། འོ་དེ་འདྲ་བྱས་ནས་གང་ཅི་གློ་བ་ནང་དེ་ཚོ་སྔོན་མ་ཡོད་པ་དེ་གང་ག་མེད་པ་ཆགས་ཤག་ཟེར། ཨ་ནི་ད་ག་ནང་བཞིན་གྱི་དེ་ད་མཆིན་པ་དང་ད་གཟུགས་པོའི་ཆ་ཤས་གཞན་དག་ནས་ཡོད་དེ་ཚོ་དཔེ་ཉུང་འགྲོ། ད་མཆིན་པ་ནང་དེ་ཏོག་ཙམ་མ་གཏོགས་ཕལ་ཆེར་འདི་བྱས་ཤག་ད་ཌོག་ཊར་གྱིས་ད་སྣང་དག་ཡོད་མ་རེད་ཟེར་གྱི་འདུག་འོ་དེ་འདྲ་ཞིག་གསུང་གི་འདུག་བྱས་ཙང་ང་དེ་དུས་ག་ལ་ཁོང་གསུངས་སོང་། དེ་དུས་ཌོག་ཊར་གྱིས་དང་པོ་ནས་ལབ་ཚར་འདུག་བ། འོ་ཟླ་བ་གསུམ། ཡང་མིན་ན་ཟླ་བ་གསུམ་བསྡད་ཀྱི་རེད། ད་ཡུན་རིང་ཤོས་ཟླ་བ་དྲུག་ལྷག་བསྡད་ཀྱི་མ་རེད། ད་ཁི་མོ་ཐེ་ར་པི་དེ་བྱས་པ་ཡིན་ན་རེད་བ། ཨ་ནི་ད་ན་ཚ་དེ་མར་ཁྱབ་མ་འགྲོ་བ། ཨ་ནི་མར་ཏོག་ཙམ་ཁོས་བཀག་གི་རེད། མ་གཏོགས་ཅིག་དྲག་ཡག་ཡོད་མ་རེད། ཨ་ནི་ཌོག་ཊར་དེ་འདྲ་ལབ་འདུག་བ། དེ་ལབ་འདུག་ཡིན་ན་ཡང་ད་དེ་བོད་པའི་སྨན་ཟེར་ད་བོད་པའི་སྨན། ད་ངས་ཡང་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གཅིག་པོ་གིས་དྲག་རེད་ཟེར་གྱི་མེད་ད། འོ་ད་མི་སྨན་ཏན་ཏན་རེད། སྨན་རེད། བོད་སྨན་དེ་རིན་གྱི་རེད་དྲན་གྱི་འདུག་ད་ འདི་རྒྱ་སྨན་དང་བོད་སྨན་གཉིས་ཀ་གི་ད་དེ་ནི་བོད་སྨན་དེ་མེད་འགྲོ་བསམ་གྱི་འདུག་ཨེ་དེ་འདི་སྒང་ལ་ད་འདི་ཁ་སོ་ཚེ་སྒྲུབ་དེ་གི་ངས་ཏན་ཏན་ཤུགས་ཆེན་པོ་ཅིག་ཤུགས་རྒྱབ་བཞག་དྲན་གྱི་འདུག་ང་རང་གི་ཚོད་ཚོད་བྱས་པ་ཡིན་ན་ཁོང་ཚོའི་གསུང་སྟངས་དེ་ལ་བལྟས་ན་ཧ་གོ་རེད་བ། རེད་བ། ཨ་ནི་རེད་བ། གློ་བ་དེ་ཚོ་ཨ་ནི་མར་ཉལ་དུས་སྒང་ལ་བདེ་བོ་མེད་མཁན་དེ་ཚོ་དཔེ་ལམ་སང་ཨ་ནི་ག་ལེ་ག་ལེ་མེད་པ་ཆགས། ཨ་ནི་དེ་འདྲ་བྱས་ད་ཁ་སང་ང་ཡོང་ག་ལ་མ་དཔེ་མི་སྲིད་ཡག་པོ་དྲག་ཤག་ཞལ་རས་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སྐུ་ཤ་དེ་ཚོ་ཡ་ཀི་ལོ་2་ཙམ་ཡར་འཕར་ཤག་འོ་དེ་འདྲ་བྱས་ནས་ད་གང་ཅི་འདི་ཁོང་རྣམ་པས་ཀྱི་ང་ལ་དེ་འདྲ་གསུངས་བྱུང་། ཨ་ནི་དེ་ག་རང་གི་ཐོག་ཉི་མ་དེ་ག་རང་གི་ཐོག་ནས་ཉི་མ་འགོ་བཙུགས་ཉི་མ་དེ་ག་རང་ནས་དྲག་སྐྱེད་འགྲོ་ཡ་འགོ་བཙུགས་སོང་། ང་རང་གིས་ཡིན་གྱི་རེད་དྲན་གྱི་འདུག་དེ་ཏན་ཏན་ཡིན་གྱི་རེད་དྲན་འདུག་གཞན། ཁག་པོ་རེད་བ། ད་ཌོག་ཊར་གིས་འདི་འདྲ་ལབ་ཚར་དུས་ཁག་པོ་རེད་བ། རེད་བ། ཟླ་བ་3། མང་ན་དྲུག་ལ་ལྷག་རྒྱུན་བསྡད་ཀྱི་མ་རེད་ལབ་ཚར་ཞིག་ང་ཞུ་ལ་ང་གསུང་གི་འདུག་བྱས་ཙང་ངས་དང་པོ་ངས་ཀྱི་མོ་ང་ནམ་རྒྱུན་མོ་རྒྱག་ཁྱོན་ནས་དགའ་བོ་མེད་ད། འོ་མོ་རྒྱག་རྒྱག་རོགས་མ་གསུང་མ་གཏོགས་ང་ནམ་རྒྱུན་མོ་རྒྱག་དེ་འདྲ་ཁྱོན་ནས་དགའ་བོ་མེད། སོ་སོ་མོ་དེ་སོ་སོ་ཞབས་འདྲེན་ཞུ་མཁན་རེད་ཟེར་གྱི་འདུག་བ། དངོས་གནས་རེད། དེ་ངས་ང་རང་ད་སྙིང་རྗེ་འབྲེལ་བ་ཡོད་རེད། དེ་སེམས་པས་མ་བཟོད་ནས་མོ་རྒྱབ་ཡིན། མོ་རྒྱབ། ཁོང་ཚོས་འདི་འདྲ་ལབ་དུས་ད་གང་འདྲ་ཤི་ས་རེད་ག་རེ་ཟེར། མོ་རྒྱབ་ཡིན། མོ་རྒྱབ་དུས་མོ་ནང་ལ་ཡ། དེ་མོ་ནང་ཤི་གི་མི་འདུག་ཨ་ཧོ་ད་ག་འདྲ་ཡིན་ཐིག་གི་ཡོད་ན་ཡང་བསྐྱར་ཅིག་རྒྱག་ཡིན། མོ་ཞིག་རྒྱག་ཡིན། མོ་ཤི་གི་མ་རེད་ལབ་ཤག་ད་དེ་ལ་དེ་ད་ངས་དེ་མི་ཀེན་སར་རེད་ལབ་དུས་སྒང་ལ་ད་ཤི་གི་མ་རེད་ལབ་ན་སོ་སོ་ཞབས་འདྲེན་ཞུ་མཁན་ལབ་ཅིག་ད་ཡིན་ནི་མ་རེད། དངོས་གནས་ལབ་ན་ད་ཏན་ཏན་དེ་གི་ཕན་གི་རེད། སེམས་ནང་ལ་ཕན་གི་རེད། རེད་བ། སེམས་ནང་ལ་སྤོབས་པ་སྐྱེ་ཡ་དང་སེམས་ཤུགས་སྐྱེ་ན་ནི་ན་ཚ་དྲག་ཡ་ལ་ཕན་གི་འདུག་བ། སོ་སོ་བློ་ཁོག་རབ་དང་དེ་ཡོད་ན་སེམས་ཤུགས་ཡོད་ན་ན་ཚ་དྲག་ཡ་ཕན་གི་འདུག་བ། ཨ་ནི་ངས་ལབ་ཡིན། ད་ཞབས་འདྲེན་ཞུ་ན་ཞུ་དྲན། ད་ངས་མོ་ནང་རྒྱག་ན་ཤི་ས་ཁྱོན་ནས་ཤི་ས་མ་རེད་ལབ་ཡིན། ཁྱོན་ནས་རང་ཤི་ས་མ་རེད། དེ་མོ་ནང་དེ་འདྲ་ཐོན་གི་འདུག་མོ་གཅིག་རྒྱག་ཡིན་དེ་ག་གཉིས་པ་རྒྱག་ཡིན་དེ་ག་རང་ཐོན་གི་འདུག་ལབ་ཡིན། ཨ་ནི་དེ་ལབ་ནས་ད་ག་འདྲ་ཡིན་ན་བསམ་པའི་ས་རེད། ད་གོ་ད་ག་འདྲ་ཡིན་ན་ཞུ་ལ་ད་མི་བརྟག་དཔྱད་བྱེད་དུས་དཔེ་ཡག་པོ་དྲག་འདུག་བ། ད་ད་ལྟ་ལ་ད་དཔེ་ཡག་པོ་དྲག་སྐྱེད་འགྲོ་བཞིན་པ་གང་རེད། འོ་དེ་འདྲ་རེད་ཤག་བྱས་ཙང་ཡང་འདི་ཡིན་ཙང་ངས་ཏན་ཏན་ཁོང་རྣམ་པ་ཚོ་གིས་གསུང་གི་འདུག་ལ་ང་རང་གིས་ཡིད་ཆེས་བྱུང་། དེ་ཏན་ཏན་རྗེ་བཙུན་སྒྲོལ་མས་ཀྱིས་བསྐྱབས་རེད་དྲན་གྱི་འདུག་ཨ་ནི་ངས་མ་ཡང་ན་ཚ་ངས་སྔོན་མ་ཞུས་སོང་ང་། འོ་མི་ཞིག་འདུག་ཁ་ནས་མར་ཁྲག་རྒྱུག་དེ་ངས་ཅི་ཡང་ངས་དེ་རྫོགས་པ་ཡེ་ཤེས་འཁོར་ལོ་སྒོ་ནས་དེ་འདྲ་བྱས་ནས་མི་ད་ལྟ་ལ་བསྡད་ཤག་འོ་དེ་ཤེས་ཁ་ལ་འདུག་ཟེར་ནས་དེ་ཀ་ཡ་ཞིག་འདུག་ཨ། ཨོག་སི་ཇན་འོ་དེ་བཅུག་ཟེར་དེ་འདྲ་བྱས་ནས་འོ་ཤི་ས་རེད་ཤི་གི་རེད་ཟེར་དེ་འོ་ད་ངས་མོ་རྒྱག་ཡ་ཤི་ས་མ་རེད་ལབ་ཡིན། ངས་དེ་ཤི་ཟེར་ཤི་མི་འདུག་མི་ད་ད་ལྟ་བར་དུ་མོ་དོན་ཕང་གོ་གི་མོ་དེ་ཐིག་པ་ཧའོ་བྱུང་ཤག་ཡིན་ནའི་དེ་ངེས་པ་ཡོད་མ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་འདི་ཏན་ཏན་ནུས་པ་ཡོད་ཐག་ཆོད་རེད། ད་འདི་ཡང་ངའི་ཁེ་མ་རེད། ད་ང་ཡང་དཔེ་དེ་ནུས་པ་ཆེ་དྲགས་དེ་འདྲ་ཁེ་ཁེ་མ་རེད། མི་རྗེ་བཙུན་སྒྲོལ་མའི་གི་ཐུགས་རྗེ་དང་བྱིན་རླབས་ཡང་ང་དད་པ་ཡོད་རེད། ད་ང་ལ་དད་པ་ཏན་ཏན་ཡོད་རེད། 100%ཡོད་རེད། ཨ་ནི་འདི་ག་ལ་ངས་ད་དམིགས་པ་ཏན་ཏན་ཨའུ་བྱེད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་ད་དམིགས་པ་བྱེད་སྟངས་དེ་ཏག་ཏག་ཤེས་པ་བྱས། དད་པ་ཡོད་པ་བྱས། དམིགས་པ་ཨ་ནི་ཁ་སོགས་ལ་དཔེ་བསམ་བཏང་སྟངས་དེ་ཏག་ཏག་ཤེས་པ་ཡིན་ན་དཔེ་ནག་ཐིག་གང་ཏག་ཏག་རྒྱག་གི་རེད། དངོས་གནས་རེད། འོ་དེ་ནི་ན་ཚ་ཡིན་ན་སྔོན་འགོག་ཏན་ཏན་བྱེད་ཐུབ་ཀྱི་རེད། རེད་བ། མ་འོངས་པ་ལ་སོ་སོ་ད་དཔེར་ན་ལོ་60 70 80ད་ག་རེ་ཡིན་ན་རེད་བ། ད་སོ་སོ་ཡག་པོ་བྱས་ནས་ད་སོ་སོ་གཟུགས་པོ་ཐང་མ་བྱས་ནས་བསྡད་ཡ་ཡོད་བ། ལོ་ཡིན་ན་80 90 100ལྷག་ལྷག་བསྡད་ཡ་ཡོད། དེ་ཏན་ཏན་ཐུབ་ཀྱི་རེད། ད་སོ་སོ་ཚེ་སྒྲུབ་ཡག་པོ་ཞོགས་ཀས་ཉི་མ་རེ་རེ་ལ་ཚེ་སྒྲུབ་ཐེངས་རེ་རེ་ཞུ་དང་། སྐར་མ་ཆུ་ཚོད་ཕྱེད་ཀ་ཨ་ནི་ཆུ་ཚོད་1ཞུ་དང་། ཏན་ཏན་འདི་སོ་སོ་རང་གི་རྒྱུན་གྱི་ཉམས་ལེན་གནང་དགོས་རེད། དངོས་གནས་རེད། དེ་ལས་སླ་པོ་རེད། མཚམས་མཚམས་སྐར་མ་15ནང་ལ་ཚར་གི་རེད། དེ་མགྱོགས་པོ་མགྱོགས་པོ་དེ་ནི་སྐར་མ་15ནང་བྲེལ་བ་ཡོད་དེ་ཡང་སྐར་མ་15ཙམ་ནང་ལ་ཚར་བ་ཞིག་ན་འགྲིག་གི་རེད། འདི་ཁོ་ཚོ་སྔགས་དེ་བགྲང་ཡ་དེ་ཉུང་བྱས། ཨ་ནི་དེ་ལྷོད་ལྷོད་ཡོད་ན་ཨ་ནི་ཡང་ཆུ་ཚོད་ཕྱེད་ཀ་དེ་ལས་མང་བྱས་ན་ཆུ་ཚོད་1། ཨོ་དེ་འདྲའི་བྱས་ནས་སྒོམ་སྐྱོན་དང་དཔེ་མི་སྲིད་པའི་ད་དེ་ནུས་པ་ཡོད་ཐག་ཆོད་རེད། ད་100%ཡོད་རེད་ནུས་པ། དེ་སྐྱོབ་ཐག་ཆོད་སྐྱོབ་གི་རེད། འོ་ད་དེ་ངས་ཁས་ལེན་ཐུབ། འོ་དེ་འདྲ་ཡིན་ཙང་ད་རྒྱུན་གྱི་ཉམས་ལེན་བྱེད་ཀྱི་ཡིན་བསམ་བསམ་བྱས། འོ་དེ་འདྲ་ཞིག་དགོངས་ཀྱི་རེད་བ། ང་རང་རྗེ་བཙུན་སྒྲོལ་མ་ལ་དངོས་གནས་ད་དཔེ་སོ་སོའི་ད་གཙོ་བོ་དེ་སོ་སོའི་ཆོས་བསམ་བློ་དེ་ཆོས་ལ་ཡ་ཁུག་ཡག་གི་འོ་དེ་འདྲས་ཀྱི་དཔེ་བྱིན་རླབས་ཡོང་ཡག་དང་། ཨ་ནི་དེ་ག་ནས་དེའི་ཆེད་དུ་ཨ་ནི་སོ་སོ་གཟུགས་པོ་ཐང་པོ་ཆགས་ཡག་དང་། དེ་ག་ནང་བཞིན་གྱི་བྱ་བ་ལམ་འགྲོ་འགྲོ་ཡག་དང་། དེ་ག་ནང་བཞིན་བླ་མའི་སྐུ་ཚེ་བརྟན་ཡག་འོ་དེ་འདྲས་ཆེད་དུ་ཨ་ནི་དེ་ཉིན་ལྟར་རེ་ཞིག་ཐེངས་རེ་རེ་རེ་ཞུ་གནང་ན་ཡག་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་ཡོད་རེད། འོ་དེ་འདྲས་བྱས། འོ་དེ་འདྲས་ཡིན་པ་ཆགས་ཤག་ད་དེ་ལོ་རྒྱུས་དེ་དེ་འདྲས་བྱས། ད་དེ་ལས་ལོ་རྒྱུས་མང་པོ་ཞེ་པོ་ཅིག་འདུག་སྟེ་ད་མི་དགོས་པ་བྱས། ད་དེ་བྱས། ད་འགོ་ག་འདྲས་བཙུགས་དགོས་རེད་ཟེར་ན། ད་ཞོགས་ཀས་ཡར་ལངས་ནས་ཁ་ཆེམས་ཞུ་ཡ་ད་ག་རང་རེད། ཁ་ཆེམས་ཞུ་ཡ་ད་ག་རང་རེད། ད་དང་པོ་དེ་ལ་འགྱུར་སྔགས་དེ་གསུངས་རེད་བ། ཡ། ད་འགྱུར་སྔགས་ཟེར་དུས་དེ་མང་པོ་འབུམ་ལ་རྒྱག་འགྱུར་གྱི་འདུག་བ། ཨོ། ཆོས་ཀྱི་ད་ཁ་འདོན་བྱེད་ན་འདྲ། སྔགས་བགྲང་ན་འདྲ། ག་རེ་བྱེད་ན་དེ་ཚོ་འབུམ་འགྱུར་འབུམ་འགྱུར་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་ཙང་དེ་ནི་འགྱུར་སྔགས་དེ་བརྗོད་དེ་ཅིག་འདོན་ན། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ལ་སརྦ་མ་ཧཱ་ཛ་མ། ཨོཾ་སམ་བྷ་ར་སམ་བྷ་ར། ད་ཁ་སང་ངས་ཏིས་ནོར་མེད་འགྲོ་དྲན་འདུག་ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སི་ཀ་ར་མ་ཧཱ་ཛ་བ་ཧཱུྃ་འདུག་ཡ་ས་དེ་ཡ་འདུག་འདི་གི་རྗེས་འཇུག་ཚུལ་དུ་འབོད་དགོས་མེད་འགྲོ་བསམ་དུ་དྲན་གྱི་འདུག་ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སརྦ་མ་ཧཱ་ཛ་བ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ཀ་ར་ཟེར་ཞིག་འདུག་བ། འདི་ག་འདྲ་ཡིན་ན་ངས་ནོར་མེད་འགྲོ། ཨོ་དེ་ནི་གཞུག་མ་བྲིས་ན་ད་རེད་བ། ཨོ་ད་ངས་ནོར་འཁྱོག་འདི་འདྲ་ཕལ་ཆེར་ལབ་ཀྱི་རེད་ད་མཚམས་མཚམས་ལ། ཨོ་དེ་ཡིན་ད་སཾ་སྐྲྀཏ་ཡག་པོ་ཤེས་མཁན་ཅིག་བྲིས་ན་ད་རེད་བ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སརྦ་མ་ཧཱ་ཛ་བ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་སམ་བྷ་ར་དེ་ག་རང་ཡིན་ས་རེད། ངས་མང་པོ་བལྟས་ཡིན་ཏེ་དོན་དག་འདི་ཤེས་མ་སོང་། ད་བི་མ་ན་བི་མ་ན་སི། ཨོ་བི་མ་ན་སི། ངས་ཀ་ས་ཀ་ར་ལབ་སོང་། ས་ཀ་ར་ཟེར་དེ་ཨའོ་དེ་ང་རང་ནོར་མེད་འགྲོ། མི་གད་མོ་ཤོར་ཡ་རེད། ཡིན་ན་ཀ་ར་ད་ད་ག་ཡིན་ས་རེད། བི་མ་ན་སི་ཀ་ར་ཟེར། ཀ་ར་ཟེར་ནི་བྱེད་པ་པོ་ཟེར། བྱེད་པོ་ཟེར་ཅིག་རེད་བ། ཀ་ར་ཟེར། ཨོ་དེ་ང་ཚོ་ཀ་ར་ཟེར་དེ་ལས་ཀ་བྱེད་ཟེར་ཅིག་བ་དེ་རེད་བ། དེ་རེད་བ། ད་ས་ཀ་ར་ཟེར་ན་དེ་ག་འདྲ་འགྲིག་གི་ཨ་ཡོད་མེད། ད་ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སརྦ་མ་ཧཱ་ཛ་བ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སི་ཀ་ར་མ་ཧཱ་ཛ་བ་ཧཱུྃ། དེ་འདྲའི་ར་ཞིག་ལབ་ཤག་ཏག་ཏག་ཅིག་ཡོད་ས་རེད། དེ་མེད་ན་ཨ་ནི་སོ་སོ་དེ་འདྲ་ང་ཚོ་ནམ་རྒྱུན་བོད་པའི་འདོན་སྟངས་ནང་བཞིན་འདོན་ན་ད་ཏག་ཏག་བློ་བདེ་བོ་ཡོང་གི་རེད། ཨ་ནི་ཁ་གཅིག་ག་ནོར་བ་ནི་གཅིག་པ་རེད། ཨ་ནི་བློ་བདེ་བོ་ཡོང་ནི་ཁེ་བཟང་རེད་བ། རེད་བ། འོ་འདི་བྱས། ད་འདི་འགྱུར་སྔགས་འདི་བྱས། ད་འགྱུར་སྔགས་ཀྱི་ཤུལ་ལ་ག་རེ་ཡོད་རེད། ཕྲེང་སྔགས་རེད་བ། འོ་ཕྲེང་སྔགས་འདི་ཨ་ནི་ག་རེ། ཨོཾ་རི་ཙི་ར་མ་ཎི་པརྦ་ཏ་ཡ་ཧཱུྃ་ཟེར་ཏེ། འོ་ད་འདི་རེད། རེད་བ། འདི་ད་ང་ཚོ་མཉམ་དུ་ཡིན་ད། ཨོཾ་རི་ཙི་ར་མ་ཎི་པརྦ་ཏ། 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 ཨོཾ་རི་ཙི་ར། འོ་རེད། ད་ད་ད་རེད། འོ་རེད། རྗེས་གཅིག་རྗེས་བཞག་ད་དགེ་སློང་ཡིན་ན་དུས་དྲན་བསྟེན་དགོས་རེད་ད། དགེ་སློང་ཡིན་ན་དང་པོ་ཡར་བཞག་འོ་རེད། ད་དང་པོ་ངས་ནོར་འདུག་བ། དང་པོ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤངས་པའི། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། འོ་འདི་གསུམ། ད་འདི་གང་སོ་སོའི་བླ་མ་དང་འདི་འདྲའི་སྣོན་པ་རྒྱག་དགོས་ན་རྒྱབ། དེ་མེད་ན་ད་ག་རང་གསུང་། ད་ག་རང་འགྲིག་རྒྱུ་བྱེད། ད་དེ་ནས་ཨ་ནི་འགྱུར་སྔགས་དེ་གསུང་། མ་རེད། ད་དགེ་སློང་ཡིན་ན་ཨ་ནི་དུས་དྲན་བསྟེན། འོ་དེ་བྱས། ཨ་ནི་ད་ང་རང་ཚོ་ཁྱིམ་པ་མིན་ན་ཡིན་ན་ཨ་ནི་འགྱུར་སྔགས་དེ་གསུང་། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སརྦ་མ་ཧཱ་ཛ་བ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སི་ཀ་ར་མ་ཧཱ་ཛ་བ་ཧཱུྃ་ཟེར་བྱས། ད་འགྱུར་སྔགས་དེ་བྱས། ད་ཕྲེང་སྔགས་དེ་ག་རེ། ཨོཾ་རི་ཙི་ར་མ་ཎི་པརྦ་ཏ་ཡ་ཧཱུྃ། ཨོཾ་རི་ཙི་ར་མ་ཎི་པརྦ་ཏ། ཨོཾ་རི་ཙི་ར་མ་ཎི་པརྦ་ཏ། ཨོཾ་རི་ཙི་ར་མ་ཎི་པརྦ་ཏ་ཡ་ཧཱུྃ། རི་ཙི་ར་མ་ཎི་པརྦ་ཏ། རེད་བ། ཨོཾ་རི་ཙི་ར་མ་ཎི། ཨ་ནི་དེ་ཕུ་བརྒྱབ་ན་བདུན་སོང་། འོ་དེ་བྱས། ད་དེའི་ཤུལ་ལ་ག་རེ། ད་རྐང་པའི་སྔགས་དེ་རེད། རྐང་ཐིག་སྔགས་རེད་དོ། རྐང་ཐིག་སྔགས། རྐང་ཐིག་སྔགས་དེ་ག་རེ་ད། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ཨོཾ་ཁེ་ཙ་ར་ག་ན་ཧཱུྃ། ཨོཾ་ཁེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་གསུངས། ཨ་ནི་རྐང་ཐིག་ཡར་བསྟན་བྱས་ནས། ད་དེ་རྐང་པ་གཉིས་ཀ་ཐིག་གཉིས་ཀ་ལ་རེད་བ། འོ་དེ་འདྲ་བྱས། ད་རྐང་ཐིག་ལ་ད་ག་ཚོད་མཆིལ་མ་བཏབ། འོ་དེ་འདྲ་བྱས་ནས་ད་ངའི་རྐང་པའི་འོག་ལ་དེ་རིང་འབུ་སྲིན་ག་འདྲ་ཞིག་ཤི་བ་ཡིན་ནའི་དེ་ཨ་ནི་དེ་བས་33་གྱི་གནས་སུ་སྐྱེ་བར་ཤོག་ལྷ་ཡུལ་33་ལ་སྐྱེ་བར་ཤོག་སོགས་དེ་འདྲ་ཞིག་ཀུན་སློང་ཅིག་བྱེད་མཁན་ནི་ཡག་པོ་འདུག་བ། དེ་འདྲ་ཞིག་བྱས། ད་སྔགས་དེ་འདྲ་སོང་ང་། དེ་བྱས་རྐང་ཐིག་སྔགས་དེ་ནི་ག་རེ། ད་ངག་བྱིན་རླབས་རེད། ད་ངག་བྱིན་རླབས་དེ་གལ་ཆེན་པོ་ཞིག་རེད། ད་སྔགས་དེ་ཚོ་བགྲང་དུས་སྒང་ལ་ངག་བྱིན་རླབས་དེ་བྱས་ཡོད་ན་དཔེ་འགྱུར་ཆེན་པོ་རེད་ད། རེད་བ། ད་ག་རེ་ངག་བྱིན་རླབས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས། འོ་དེ་གསུམ་ཐེངས་གསུམ་བྱས། ཨ་ནི་རང་ཉིད་ལྷར་གསལ་ལྕེ་སྟེང་དུ་ཨཱ་ལས་ཟླ་སྟེང་ཨོཾ་དཀར་མཐར། ཨཱ་ལི་དཀར་པོ་གཡས་སྐོར་དང་། ཨ་ནི་ཀཱ་ལི་དམར་པོ་གཡོན་སྐོར་དང་། ལྟེ་གཉིས་སྔོན་པོ་གཡས་སྐོར་ལ། དམིགས་ནས་ནང་རིམ་སྦྲུལ་དུ་བཟླས། ཨ་ནི་ཨོཾ་ཨ་ཨཱ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨེ་ཨོ་ཨོ་ཨོ་ཨང་ཨ་ཨམ་ཨ་སྭཱ་ཧཱ་ཟེར་བ། ཨ་ནི་ད་ཐེངས་གསུམ་འདོན་དགོས་པ། ད་ཐེངས་གསུམ་འདོན་མ་ཐུབ་ན་ད་ཐེངས་གཅིག་འདོན། ཨ་ནི་འདི་ཤོད་ལ་ནི་ག་རེ། ད་ཀཱ་ལི་རེད་བ། ཨོཾ་ཀ་ཁ་ག་གྷ་ང་ཅ་ཆ་ཇ་ཇ་ཉ་ཊ་ཋ་ཌ་ཌ་ན་ཏ་ཐ་ད་ད་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཤ་ཧ་ཁྱ་སྭཱ་ཧཱ། སྭཱ་ཧཱ། ཨ་ནི་འདི་ཤོད་ལ་ག་རེ། ད་རྟེན་སྙིང་རེད་བ། རྟེན་འབྲེལ་སྙིང་པོ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤན་ཏ་ཐཱ་ག་ཏ། ཧེ་བ་དྷ་ཏ་ཏེ་ཤན་ཅ་ཡོ་ནི་རོ་དྷ་ཨེ་ཝཾ་བ་དེ་མ་ཤ་མ་ན་ཡེ་སྭཱ་ཧཱ། ད་འདི་ག་རེ། རྟེན་འབྲེལ་སྙིང་པོ་འདི་བྱས་རེད་བ། ད་དེ་ནི་ཨོ་ཨ་ནི་ག་ས་ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། གཟུངས་སྔགས་བྱིན་མཐུ་སྔགས་གསུམ་དང་། ཕུན་ཚོགས་རྒྱལ་སྲིད་རིན་ཆེན་བདུན། བཀྲ་ཤིས་རྟགས་བརྒྱད་རྣམ་པར་བཀོད། ཐིམ་པས་རྟེན་སྙིང་ཀཱ་ལི་དང་ཨཱ་ལི། ཨཱ་ལི་ཨཱ་ལི་ཨོཾ་ཡིག་ག་ས། ད་ལྟའི་ན་སྔ་མ་ཕྱིན་དུ་ཨ་ཡིག་གྱུར། དེ་ཡང་དཀར་དམར་བདུད་རྩིར་ཞུ། ལྕེ་ལྡེམ་རྡོ་རྗེའི་རང་བཞིན་གྱུར། འོ་དེ་བྱས། ཁ་སང་ང་ཚོས་ད་འགྲེལ་བཤད་དེ་ཁ་སང་ཞུས་ཚར་སོང་ཨ། དེ་བྱས། ད་དེ་ནས་ད་ངག་བྱིན་རླབས་སྤུས་དག་པོ་ཆགས་ཀྱི་རེད། ད་ཐུགས་བསམ་དེ་བཞེས། དེ་བྱས། དེའི་གཞུག་ལ་ད་ནི་ག་རེ། ད་དེ་རེད། བླ་མའི་གསོལ་འདེབས་དེ་རེད་བ། གསོལ་འདེབས་དང་མཚན་སྔགས་དེ་རེད་ད། འོ་ད་བླ་མའི་གསོལ་འདེབས་དང་མཚན་སྔགས་དེ་ག་རེ་ཟེར་ན། འོ། དབང་ཕྱུག་རྒྱལ་དེ་འཇམ་དཔལ་སྙིང་པོ་ཡིས། མདོ་སྔགས་ཆོས་ཚུལ་མ་ལུས་ལེགས་རྟོགས་ནས། འགྲོ་ལ། ག་ས། ལེགས་རྟོགས་ནས། འགྲོ་ལ་ལམ་བཟང་སྟོན་པའི་གཉེན་གཅིག་པུ། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས་བྱས། ཨེ་ནི། ཨོཾ་ཨཱཿ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་ཤོ་ར་དྷརྨ་བྷ་དྲ་སིདྡྷི་ཧཱུྃ་ཧཱུྃ་བྱས། ད་དེ་ནས་ཨེ་ནི། རྒྱལ་བ་རིན་པོ་ཆེའི་མཚན་སྔགས་ཡིན་ན་རེད་བ། འོ་ག་འདྲ་རེད། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོར་མཛད་པའི། འཕགས་མཆོག་ཕྱག་ན་པདྨོ། གུས་ཕྱག་འཚལ། གསོལ་བ་འདེབས་ཟེར་ན་འགྲིག་རེད། གུས་ཕྱག་འཚལ། གསོལ་བ་འདེབས། འོ་ད་ག་ལ་ན་འགྲིག་རེད། འོ་ད་གསོལ་བ་འདེབས། ཨེ་ནི་ག་རེ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝརྒནྡྷུ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། འོ་དེ་བྱས། ད་དེ་ཐེངས་ག་ཚོད་བགྲངས་ན་འགྲིག་རེད། བགྲངས། འོ་དེ་འདྲ་བྱས། ད་དེ་ནས། ཨེ་ནི་དེ་སྒང་ལ་སྣོན་པ་རྒྱག་ན་ད་དེ་ནས་མར་ཟེར་ནས་སྐྱོར་རྒྱུ་རེད་ད་དེ། བདག་གི་རྗེ་བཙུན་བླ་མ་ཐུགས་རྗེ་ཅན། ཉམ་ཐག་བདག་ལ་ཐུགས་རྗེས་གཟིགས་སུ་གསོལ། དགྱེས་པའི་ཞལ་བཟང་བདག་ལ་བསྟན་དུ་གསོལ། དབུགས་དབྱུང་གསུང་གི་སྣང་བ་སྩལ་དུ་གསོལ། རྩེ་གཅིག་སྙིང་ནས་གསོལ་བ་འདེབས་པའི་ཚེ། བདེ་ཆེན་འཁོར་ལོའི་དབུས་སུ་ལེགས་ཞུགས་ནས། ཡིད་ལ་བསམ་པའི་འདོད་དོན་མ་ལུས་པ། གེགས་མེད་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཚོགས་གཉིས་གསོག་དང་སྡིག་ལྟུང་བཤགས་པའི་ཚེ། མདུན་གྱི་ནམ་མཁའི་དབྱིངས་སུ་ལེགས་ཞུགས་ནས། རླབས་ཆེན་ཚོགས་གཉིས་ཡོངས་སུ་རྫོགས་པ་དང་། བཅས་རང་ཉེས་ལྟུང་བྱང་བར་བྱིན་གྱིས་རློབས། བྱང་ཆུབ་བར་གྱི་ཉིན་མཚན་དུས་ཀུན་ཏུ། སྙིང་དབུས་པདྨའི་ཟེའུ་འབྲུར་ལེགས་ཞུགས་ནས། བྱང་ཆུབ་སྒྲུབ་པའི་འགལ་རྐྱེན་ཀུན་ཞི་ཞིང་། མཐུན་རྐྱེན་བདེ་བླག་འགྲུབ་པར་བྱིན་གྱིས་རློབས། བདག་གི་བློ་སྣ་ཆོས་ལ་ཕྱོགས་པ་དང་། ཆོས་མིན་བསམ་སྦྱོར་ངན་པ་ཞི་བ་དང་། ཆོས་དང་མཐུན་པའི་འདོད་དོན་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མདོར་ན་དེང་ནས་ཚེ་རབས་ཐམས་ཅད་དང་། ཐམས་ཅད་དང་། ག་ས་འདི་ཕྱིའི་བར་དོ་གནས་སྐབས་ཐམས་ཅད་དུ། རེ་སའི་སྐྱབས་གནས་བླ་མ་ཁྱེད་ལས་མེད། ཐུགས་རྗེ་ཅན་གྱིས་བདག་ལ་གཟིགས་སུ་གསོལ། མགོན་སྐྱབས་བྲལ་བའི་ཉམ་ཐག་བདག་ཅག་ལ། རྗེ་བཙུན་བླ་མའི་ཐུགས་རྗེ་ཡིས་རབ་དགོངས་ནས། སྐུ་གསུང་ཐུགས་ཀྱི་སྣང་བ་འབྲལ་མེད་དུ། ཉམས་སུ་མྱོང་བའི་སྐལ་བཟང་ཐོབ་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ད་དེ་འདྲའི་རེ་ཅིག་བཞག་བཞག་འགྲིག་རེད་བ། འོ་དེ་འདྲའི་བྱས། ད་དེ་སྦྱོར་བའི་ཚུལ་དེ་འདྲ་བྱས། ད་དེ་ནས་ཨ་ནི་ད་རྗེ་བཙུན་ཡིད་བཞིན་འཁོར་ལོའི་སྒོ་ནས་ད་འོ་རེད། ད་ལྟ་འདི་ཞུ་ལ་ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་བསྐྱེད་རེད་བ། དང་པོ་སྐྱབས་འགྲོ་བྱས། ཨ་ནི་སེམས་བསྐྱེད། ཨ་ནི་སྡོམ་པ་བླང་། བྱང་ཆུབ་སེམས་དཔའི་སྡོམ་པ་བླང་། དེ་བྱས་ནས་ཁ་སང་ཡོད་པ། ང་ཚོ་དཔེ་ཆ་དཔེ་ཡོད་པ། ཕུལ་འདུག་བ་ད་གིན། འོ་སེར་པོ་དེ་རེད། སེར་པོ་དེ། འོ་དེ་བྱས་ནས་དེ་ཡག་པོ་བྱས་ནས་དཔེ་གལ་ཆེན་པོ་རེད། དེ་ཡག་པོ་བྱས། ཨ་ནི་དེ་ཤོད་ལ་ད་ང་འདྲ་བོ་ཡིན་ན་ཨ་ནི་ཕྱག་འཚལ་གྱི་ཡོད། རེད་བ། དང་པོ་ཕྱག་གསུམ་འཚལ། ཨ་ནི་སྐྱབས་འགྲོ་དང་། སྐྱབས་འགྲོ་སེམས་བསྐྱེད། ཨ་ནི་སྡོམ་པ་བླང་། དེ་འདྲ་བྱས། ཨ་ནི་ཡང་ཚར་སོང་ན་ཕྱག་གསུམ་འཚལ། དེ་འདི་ཤོད་ལ་ལྟུང་བཤགས་ལ་འབྲེལ་ནས་ཨ་ནི་ཕྱག་འཚལ། ག་ཚོད་འཚལ་ཐུབ་ཐུབ་འཚལ། རེད་བ། ལྟུང་བཤགས་དེ་ནས་ཕྱག་ག་ཚོད་འཚལ་ཐུབ་ཐུབ་འཚལ། འོ་དེ་འདྲ་བྱས་ནས་ད་དེ་བར་ལ་སོ་སོ་ཡང་ཅིག་ཡོ་ག་ཟེར་ཡ་དང་ཅིག་གི་ལུས་རྩལ་འདྲ་བོ་དེ་འདྲ་ག་རེ་ནས་གཟུགས་པོ་ཐང་པོ་ཡོང་ཡ་ཆེད་དུ་རེད་བ། དབུགས་འབྱུང་རྔུབ་དང་དེ་འདྲའི་འདྲ་མི་འདྲ་བྱེད་ཡ་འདུག་བ། འོ་དེ་འདྲའི་ཏོག་ཙམ་བྱས། ཨ་ནི་སོ་སོས་ལྷོད་ལྷོད་བྱས་ན་འགྲིག་གི་རེད། ཨ་ནི་ཇ་འདྲ་བོ་བཏུང་རེད་བ། འོ་རེད། དེ་ཕྱིར་ནང་ཆོས་ཉན་ན་འགྲིག་གི་རེད་ད། ད་དེ་ང་ཚོ་འདི་ཡོད་པ། ང་ཚོ་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ནི་བྱེད་དུས་ནང་ཆོས་དེ་མ་ཉན་ན་ཡག་གི་རེད་དྲན་འདུག་ངས། ག་ཚོད་འདི་ད་ཇ་དང་ཡིན་ན་འགྲིག་གི་རེད་བ། དེ་ཨ་རག་དང་འདི་འདྲ་ཡིན་ན་ཏོག་ཙམ་འགྲིག་གི་མ་རེད། དེ་ཆང་དང་འདི་འདྲ་བཏུང་ན་འགྲིག་གི་ཡོད་མ་རེད། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚུལ་ཁྲིམས་བྱས་ན། ད་ཚར་སོང་ན་འགྲིག་གི་རེད་བ། འོ་དེ་ཡང་ཚར་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒྲུབ་ཐབས་དེ་ཚར་ནས་ཐུན་གཅིག་དེ་ཚར་ནས་ཨ་ནི་གནང་ན་འགྲིག་གི་རེད་ཡང་། མཁྱེན་སོང་བ། འོ་དེ་བྱས། འོ་དེ་འདྲ་བྱས། ད་དེ་ནས་ད་དེ་རེད། ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་དང་ད་ང་ཚོ་ད་ཚེ་སྒྲུབ་གནང་ཡ་དེ། ལས་བཞི་འདུག་བ། ལས་བཞི། ལས་བཞི་དེ་ག་རེ། ཞི་བ། རྒྱས་པ། ཨ་ནི་དབང་། དྲག་པོ་ལས། ལས་བཞི་འདུག་བ། ལས་བཞི་ནང་ནས་ག་རེ་ཡིན་ས་རེད། ཞི་བའི་ལས་རེད་དོ། རྒྱས་པའི་ལས་ཡིན་ས་རེད། ག་རེ་ཡིན་ས་རེད། རྒྱས་པའི་ལས་རེད་དེ། རྒྱས་པའི། རྒྱས་པར་ཚེ་དང་བསོད་ནམས་རྒྱས་ཡ་རེད་བ། ཚེ་རྒྱས་ཡ། བསོད་ནམས་རྒྱས་ཡ། ལོངས་སྤྱོད་རྒྱས་ཡ། ལོངས་སྤྱོད་དང་མངའ་ཐང་རྒྱས་ཡ་དེ་རེད་བ། ཚེ་བསོད་རྒྱས་ཡ་ཡིན་ཙང་། ཨ་ནི་ག་རེ་བར་ཆད་ཞི་ཡ་དེ་འདྲའི་ཚུལ་གཙོ་བོ་མ་དམིགས་པ་མ་རེད་བ། ད་དེ་གི་བར་ཆད་ཞི་ཡ་དེ་ཚོ་ཡོང་གི་ཡོད་རེད་དེ། ཡིན་ན་གཙོ་བོ་དེ་ཚེ་བསོད་རྒྱས་ཡ་རེད་བ། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་དེ་ཚོ་ཡ་རྒྱས་ཡ་རེད་བ། དེ་ཡིན་ཙང་རྒྱས་པའི་ལས་རེད། ཚེ་སྒྲུབ་དེ་རྒྱས་པའི་ལས་རེད་ད། མཁྱེན་སོང་ཨ། འོ་དེ་རྒྱས་པའི་ལས་རེད། ད་དེ་ཡིན་ཙང་ད་རྒྱས་པའི་ལས་དེ་ད་དེ་སི་ཨ། ད་གི་ཁ་སང་ཞིབ་ཚགས་ཞིབ་ཁྲིད་དགོས་དྲན་སོང་། ད་ཡོང་ས་མ་དྲན། ད་ཁྲིད་ཁྲིད་དེ་ན་མི་མགོ་ཉོ་ཨ་ནི་སང་ཉིན་བེད་སེམས་ཤུགས་ཆག་འགྲོ་གི་རེད། ད་ཞི་བ་དང་ནི་རྒྱས་པ་དང་ཟླ་བ་ཡར་གྱི་ངོ་ལ་བྱ་ཟེར་དུ་འདུག་བ། ཞི་བ་དང་རྒྱས་པའི་ལས་དེ་ཟླ་བ་ཡར་གྱི་ངོ་། ཟླ་བ་ཡར་གྱི་ངོ་ཟེར་ན་ག་རེ། ཨོ་ཡར་ངོ་ཟེར་ན་ད་ཚེས་གཅིག་ཚེས་གཅིག་གཉིས་ནས་ད་15བར་དུ་རེད་བ། ཡར་ངོ་རེད་བ། མར་ངོ་ཟེར་ན་16ནས་ཨ་ནི་མར་རེད་བ། ཨོ་དེ་བྱས། ད་ཞི་བ་དང་རྒྱས་པའི་ལས་དེ་ཡར་ངོ་ལ་ཟླ་བ་ཡར་ངོ་ལ་བྱེད་དགོས་བ། མཁྱེན་སོང་ཨ། ད་དེའི་ནང་ནས་ཨ་ནི་དེ་འདུག་བ། འདི་བྱས། ཟླ་བ་ཡས་ཀྱི་ཚེས་1་ནས་ལས་རྣམས་རབ་ཏུ་བརྩམ་པར་བྱ་ཟེར་འདི་བྱས། རེད་བྱས། ཨོ་དེ་འདྲའི་འདྲ་བོ་བྱས། ད་གང་ཅི་ཚེས་1་ནས་བྱུང་ན་ད་ཡིན་གཅིག་མིན་གཅིག་དེ་འདྲའི་གཅིག་ཡོང་གི་མ་རེད་བ། མཚམས་མཚམས་ཛ་དྲག་ལ་དེ་འདྲ་ཡོང་དུས་གང་ལ་རེད་བ། ཨོ་དེ་འདྲ་མེད་ན་ཨ་ནི་སོ་སོ་འདི་གནང་ན་འགྲིག་གི་རེད། ཁ་ས་ག་དུས་གནང་ན་འགྲིག་གི་རེད། ད་ཁྱད་པར་ཡོད་མ་རེད། བྱུང་ན་ད་རྟེན་འབྲེལ་གྱི་གནད་ཀྱི་ཡང་དཔེར་ན་ཚེ་སྒྲུབ་འདྲ་གནང་གི་ཡིན་ན་ཚེས་1་རེད་བ། ཡང་ན་ཚེས་2་3་དེ་འདྲའི་ད་ཡར་ངོ་ལ་གནང་ན་ཡག་པོ་རེད། རེད་བ། ཡ་ཚེ་ཡར་རྒྱས་ཡག་གི་རྟེན་འབྲེལ་འདུག་བ། གཅིག་གཉིས་ནས་ཡར་རྒྱས་ཀྱི་རེད་བ། ཨོ་ཚེ་རྒྱས་རྟེན་འབྲེལ་ཡོད་ས་རེད་ཡ། ཨོ་དེ་འདྲ་ན། ཨོ་དེ་བྱས། ད་འདི་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ལ་ད་འདི་ཚོ་མོ་གོ་བ་བྱས་རེད་བ། ད་དངོས་གནས་བྱས་ན་བསྙེན་མཚམས་དངོས་གནས་བསྡད་མཁན་ཡིན་ན་ད་འདི་ལ་མང་པོ་བྱེད་ཡ་ཡོད་རེད། ད་ཨ་ལས་འདི་ཚོ་གང་ག་མོ་གོ་བ་བྱས། དེ་བྱས་ན་ང་ཚོ་མགོ་སྨྱོན་ནས་སང་ཉིན་ནས་ཁྱོན་བསྡད་སྙིང་བྲོ་གི་མ་རེད། ད་ཨ་ལས་མདོར་བསྡུས་ཅིག་ལབ་པ་ཡིན་ན། ད་དངོས་གནས་བྱས་ན་ང་ཚོ་སྔོན་མ་གསར་པ་སྒང་ལ་གྲྭ་ས་དེ་དུས་ག་འདྲ་བྱེད་དགོས་ཟེར་ན། ད་སང་ཉིན་ཞོགས་ཀས་སྔ་པོ་བསྡད་ཡ་ཡིན་ན་རེད་བ། མཚམས་དེ་འགོ་བཙུགས་ཡ་ཡིན་ན་ད་དེ་རིང་དགོང་དག་སྲོད་ལ་དེ་བྱེད་ཀྱི་རེད་བ། སྲོད་ལ་ཨ་ནི་ད་བྱེད་སྒོ་དེ་ཚོ་གང་ག་སྲོད་ལ་བྱེད་ཀྱི་རེད། ད་དཔེ་བགེགས་གཏོར་བཏང་ཡ་ལ་སོགས་པ་དང་ཨ་ནི་སྔོན་འགྲོ་གཏོར་མ་ཕུལ་ཡ་ལ་སོགས་པ་དང་ཨ་ནི་དེ་ཚོ་ད་གང་ག་དགོང་དག་བྱེད་ཀྱི་རེད། དགོང་དག་དེ་བྱས་ཐུན་གཅིག་བསྡད། ཨ་ནི་སང་ཉིན་ཞོགས་ཀས་དངོས་གནས་དེ་སང་ཉིན་ཞོགས་ཀས་ནས་བརྩི་གི་རེད། བྱས་ཙང་འདི་ལ་ང་ཚོ་བཤེས་གཉེན་ཅིག་གདན་འདྲེན་ཞུ་གི་རེད། གྲྭ་པ་རྒན་པ་ཅིག་གདན་འདྲེན་ཞུས། གྲྭ་པ་རྒན་པ་གིས་བགེགས་གཏོར་དེ་ཚོ་ཕུལ་དེ་ཚོ་ཆ་ཚང་ང་ཚོ་གཏོར་མ་ཅིག་དེ་ང་ཚོ་བཟོ་ཤེས་ཀྱི་མ་རེད་བ། ཞེ་དྲག་ད་དེ་འདྲའི་བཟོ་མྱོང་ཆོ་ག་ཕྱག་ལེན་ཤེས་ཀྱི་ཡོད་མ་རེད་བ། ཨོ་དེ་འདྲ་ཡིན་ཙང་ད་ཨ་ནི་ཅིག་གཞན་དག་ཅིག་ཕེབས་རོགས་ཞུས། ཨ་ནི་འདི་སང་ཉིན་ནི་སོ་སོ་བསྡད་ཤེས་ཀྱི་རེད་བ། ཨོ་དེ་སང་ཉིན་ནི་ནང་ད་སྒྲུབ་ཐབས་མ་འགྲོ་རྒྱུ་རེད་བ། ད་དེ་འདྲའི་ཟང་ངེ་ཟིང་ངེ་དེ་འདྲ་མང་པོ་མ་དགོས་པ་བྱས། ད་འདི་ལ་གལ་ཆེན་པོ་ཅིག་ག་རེ་ཡོད་ཟེར་ན་འདི་རེད། འདི་ཆ་ཚང་ཞུ་མ་དགོས་པ་བྱས། འདི་ཅིག་ཡོད་རེད་དེ། འདི་འདུག་བ། བུམ་ཆེན་དུ་སྒྲུབ་དགོས། ད་འདི་བུམ་ཆེན་དུ་མ་སྒྲུབ་ན་ནི་འགྲིག་གི་མ་རེད། ང་ཚོ་བླ་མེད་དང་དེ་ཚོ་ཡིན་ན་བུམ་ཆེན་ཚབ་དེ་ལ་ད་འདི་ཡོང་གི་རེད་བ། ནམ་རྒྱུན་ཡིན་ན་ནང་མཆོད་གཏོར་གི་རེད་བ། ནང་མཆོད་ཀྱི་བསང་གཏོར་བྱེད་ཀྱི་རེད་བ། དེ་གི་བགེགས་བསང་ཡག་དང་དེ་ཚོ་གང་ག་དེ་འགྲིག་གི་འདུག་བ། ད་དེ་བྱ་རྒྱུད་དེ་ཚོ་ལ་ཨ་ནི་དེ་ནང་མཆོད་ཡོད་མ་རེད་བ། ནང་མཆོད་དེ་བླ་མེད་ལ་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་ད་དེའི་ཚབ་ལ་བསང་གཏོར་ཞིག་བུམ་པ་སྒྲུབ་ནས་དེ་བུམ་པ་སྒྲུབ་དགོས་པ་རེད་བ། ད་དེ་བུམ་པ་དེ་ཉུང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 ་རེད། མང་པོ་དེ་འདྲ་ཡོད་མ་རེད། ཤོག་གུ་ངས་ད་ལྟ་ཕུལ་དགོས། དེ་འདྲ་པར་རྒྱག་ནས་ལུས་ཀྱི་རེད། དེ་བླ་མེད་དེ་འདི་འདུག་བ། དེ་ཡིག་འབྲི་ཁ་ཤས་མ་གཏོགས་མི་འདུག་བ། དེ་གཉིས་པ་དེ་བླ་མེད་རེད། ཤོག་གུ་ཕྱེད་ཀ་དེ་གི་ཤོག་གུ་ངོ་ཤོག་གཅིག་གི་ཕྱེད་ཀ་དེ་མ་གཏོགས་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ཉུང་ཉུང་རེད། བྱས་ཙང་ངས་ཅིག་སྐྱོར་བ་དེ། ད་བསང་ཆུ་སྒྲུབ་ཟེར་དུས་བསང་ཆུ་སྒྲུབ། བསང་ཡག་གི་ཆུ་རེད་བ། བགེགས་བསང་ཡག་གི་ཆུ། བསང་ཆུ་བུམ་པ་སྒྲུབ་ཡག་དེ་རེད། ཨོ། ད་དེ་ག་རེ་ཟེར་ན་རང་ཉིད་སྐད་ཅིག་གིས། རང་ཉིད་ཨོ་རེད། ཨ་ལ་ཐོག་སྐྱབས་འགྲོ་དང་སེམས་བསྐྱེད་བྱེད་དགོས་ད། སྐྱབས་འགྲོ་དང་སེམས་བསྐྱེད་བྱེད། ཨོ་སྐྱབས་འགྲོ་སེམས་བསྐྱེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། ཨོ་སྐྱབས་འགྲོ་དང་སེམས་བསྐྱེད་ཐེངས་གསུམ་བྱེད། ཨེ་ནས་འདི་ག་ལ་ཚད་མེད་བཞི་དེ་འདོན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་ཡག་གི། ཨོ་འདི་གསུམ་དེ་འདོན། ད་འདུམ་བདེ་བོ་རེད་དོ་བ། སངས་རྒྱས་ཆོས་ཚོགས་དང་ཨེ་ནས་ཚད་མེད་བཞི་དེ་འདོན། འདོན་ནས་ཨེ་ནས་ད་དེ་རེད། རང་ཉིད་སྐད་ཅིག་གིས་རྗེ་བཙུན་སྒྲོལ་མ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྐུར་བཞེངས་པར་གྱུར། རང་ཉིད་སྐད་ཅིག་གིས་རྗེ་བཙུན་མ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྐུར་བཞེངས་པར་གྱུར། ད་སོ་སོའི་རྗེ་བཙུན་སྒྲོལ་མ་ལ་ཡར་བསྐྱེད་ཡ་དེ་རེད། ཤེས་སོང་ང་། སོ་སོའི་རྗེ་བཙུན་སྒྲོལ་མ་ལ་ཡར་བསྐྱེད། བསྐྱེད་ནས་ཨེ་ནི་ད་བསང་ཆུ་སྒྲུབ་པ་དེ་ག་རེ་ཟེར་ན། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། རེད་བ། ད་དངོས་གནས་བྱས་ན་ད་དེ་རིང་ང་ལ་ཡོད་མ་རེད་མ་གཏོགས་ཅིག་སྔས་མ་ཡོད་དེ། གཟུངས་ཐག་དགོས་རེད་བ། གཟུངས་ཐག་རེད་བ། ཚོན་སྣ་ལྔ་བྱས་པ་གི་གཟུངས་ཐག་དེ་རྡོ་རྗེ་ཆུང་ཆུང་ཞིག་འདུག་བ། དེ་བསྡད་བཞག་གཟུངས་ཐག་དེ་བསྡད་སོ་སོ་དེ་དེར་བཏགས་ཀྱི་རེད་བ། ད་ཡིན་གྱི་འོད་ཟེར་སྣ་ལྔ་དེ་སྐད་ཅིག་མཚོན་གྱི་ཡོད་ས་རེད་བ། འོ་དེ་བྱས་ནས་གཟུངས་ཐག་དེ་སོ་སོ་བསྡད་བཞག་ཨ་ནི་ད་དེ་འདྲས་མེད་ན་ད་བྱེད་ཡ་མི་འདུག་བ། མེད་ན་ཨ་ནི་ད་དམིགས་པ་བྱས་ན་འགྲིག་གི་རེད། ད་ཡོད་བསམ་བསམ་བྱས། འོ་དེ་འདྲས་བྱས། ཨ་ནི་ད་དེ་ནང་ལ་ཡ། བསང་ཆུ་དེ་ནང་ལ་ཡ་ཆུ་ནང་ལ་ཁ་ཆུ་གུར་གུམ་ཏོག་ཙམ་བླུགས། འོ་ད་དེ་འདྲས་བྱས་ན་ད་མདོར་བསྡུས་བྱས་ན་དེ་འདྲས་བྱས་ན་འགྲིག་གི་རེད་བ། དེ་བྱས། ཨ་ནི་དེ་བྱས། ཨ་ནི་ད་དེའི་ཤུལ་ལ་ད་རང་ཉིད་སྐད་ཅིག་གིས་རྗེ་བཙུན་སྒྲོལ་མའི་སྐུར་བཞེངས། རང་ཉིད་སྐད་ཅིག་གིས་རྗེ་བཙུན་མ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྐུར་བཞེངས་པར་གྱུར། སོ་སོའི་སྒྲོལ་དཀར་ལ་ཡ་བསྐྱེད་ཡི་གེ་འདུག་བ། འོ་འདི། འདི་ཡག་པོ་མདུན་དེ་བཞག་དགོས་རེད་ད། དེ་ལ་ཡ་བསྐྱེད། ད་འོ་འདི་བྱས། ཨ་ནི་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། དུས་ཚོད་ཁྱེར་བའི་སྔགས་དེ་རེད་བ། ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། ད་སྟོང་ཆ་སྟོང་པ་ཉིད་དེ་བསམ་བཏང་ཐུབ་ན། སྟོང་པ་ཉིད་དུ་གྱུར། ཨ་ནི་སྟོང་པའི་ངང་ལས་བཾ་ལས་བྱུང་བའི་རིན་པོ་ཆེའི་བུམ་པ་དཀར་པོ། ད་སྟོང་པའི་ངང་ལས་བཾ་གྱི་བསམ་བཏང་། ད་སྟོང་པའི་ངང་ལས་བཾ་གྱི་བསམ་བཏང་། བཾ་དེ་ཡོངས་སུ་གྱུར་ནས་བུམ་པ་ཆགས་འགྲོ། བུམ་པ་དཀར་པོ། ད་དེ་འདྲའི་ངའི་བུམ་པའི་སོར་དེ་འདྲ་མ་ཡིན་པ་པས་བུམ་པ་པས་ལྷ་ཡི་བུམ་པ་ནང་བཞིན། འོ་ད་པས་གཙང་ཞིང་དྲི་མ་མེད་པ། འོ་དེ་འདྲའི་ལྷ་ཡི་བུམ་པ་དཀར་པོ་ཞིག་བཾ་ལས་བྱུང་བའི་རིན་པོ་ཆེའི་བུམ་པ། འོ་རིན་པོ་ཆེའི་བུམ་པ་རེད་ད། འོ་རིན་པོ་ཆེའི་བུམ་པ་དཀར་པོ། ལྟོ་བ་ཆེ་བ། མགྲིན་པ་རིང་བ། མཆུ་འཕྱང་བ་ལ་སོགས་པའི་མཚན་ཉིད་ཐམས་ཅད་དང་ལྡན་པའི་ནང་དུ། ཉི་མའི་དཀྱིལ་འཁོར། ད་འདིའི་ནང་ལོགས་ལ་ཉི་མའི་དཀྱིལ་འཁོར། ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་བྱས། ཉི་མའི་དཀྱིལ་འཁོར་བྱས། བུམ་པའི་ནང་ལོགས་ལ་ཉི་མའི་དཀྱིལ་འཁོར་བྱས། སྒོར་སྒོར་བྱས། དེའི་སྒང་ལ་ཧཱུྃ་ཡིག་བྱས། ཧཱུྃ་ཡིག་གི་མཐར་བཟླས་བྱའི་སྔགས་ཟེར་ཏེ་ད་ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་དེ་ཡིན་གྱི་རེད། འོ་ད་ཧཱུྃ་ཡིག་ལ་ཨ་ནི་ཉི་མའི་དཀྱིལ་འཁོར་བྱས། བུམ་པའི་ནང་ལོགས་ཉི་མའི་དཀྱིལ་འཁོར་བྱས། ཉི་མའི་དཀྱིལ་འཁོར་གྱི་ནང་ལ་ག་རེ་ཡོད་རེད། སྟེང་ལ་ག་རེ་ཡོད་རེད། ཧཱུྃ་ཡིག་བྱས། ཧཱུྃ་ཡིག་སྔོན་པོ་བྱས། ཧཱུྃ་ཡིག་སྔོན་པོ་དེ་ལ་ནི་ག་རེ་བསྐོར་བསྡད་རེད། ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་གི། འདི་ནི་དེ་བདུད་རྩི་འཁྱིལ་བའི་སྔགས་དེ་བསྐོར་ཡོད་ལ། ཡོད་པ་བྱས། བཟླས་བྱའི་སྔགས་ཀྱི། བཟླས་བྱའི་སྔགས་ཕྲེང་གིས་བསྐོར་བ་ལས་འོད་ཟེར་འཕྲོས་པས་ས། འོད་ཟེར་འཕྲོས། དེ་ནས་ཕར་ཧཱུྃ་ཡིག་དེ་དང་ཨ་ནི་སྔགས་ཕྲེང་ལས་འོད་ཟེར་འཕྲོས། ཨ་ནི་འཕྲོས་པས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་དང་། བྱིན་རླབས་ནུས་མཐུ་ཐམས་ཅད་སྔགས་ཕྲེང་འོད་ཟེར་དང་བཅས་པའི་རྣམ་པར་སྤྱན་དྲངས་ཏེ་ས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་གི་ཨ་ནི་འོ་བྱིན་རླབས་ནུས་མཐུ་དང་དེ་ཚོ་གང་ག་པའི་ཨ་ནི་ག་ས། སྔགས་ཕྲེང་འོད་ཟེར་དང་བཅས་པ་སྔགས་དང་ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཟེར་ཟེར་འདུག་བ། འོ་དེ་འདྲའི་མང་པོ་ཞེ་པོ་ཅིག་གིས་ད་དཔེ་ཁ་བ་ཕབ་པ་ནང་བཞིན། འོ་དེ་འདྲའི་བསམ་བཏང་། ཨེ་འདི་མར་སྤྱན་དྲངས་ནས་འོད་ཟེར་དང་བཅས་པའི་སྤྱན་དྲངས་བཅས་པའི་རྣམ་པར་སྤྱན་དྲངས་ཏེ་བུམ་པའི་ཆུ་ལ་ཐིམ་པར་གྱུར། འོ་བུམ་པའི་ཆུ་ལ་ཐིམ་པས་ཟེར། ད་བུམ་པའི་ཆུ་ལ་ཐིམ་པས། འོ་མཆོད་རྫས་ཀྱི་བགེགས་དང་མ་དག་པ་བསལ་བའི་ནུས་པ་དང་ལྡན་པར་གྱུར། ད་ནུས་པ་ཆུ་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་འདི་ད་བུམ་ཆུ་ལ་ཐིམ་པ་རེད་ད། རེད་བ། སྔགས་ཕྲེང་དང་འོད་ཟེར་དང་བཅས་པ་ལ་མར་རྣམ་པ་ལ་སྤྱན་དྲངས་ནས་བུམ་ཆུ་ལ་ཐིམ། ད་བུམ་ཆུ་དེ་ཞེ་པོ་རྩ་ཆེན་པོ་ཆགས་སོང་བ། ཤེས་ད་ག་བུམ་པ་ཅིག་ཆུ་ཅིག་གཏོར་ནས་ཁོ་དེ་འདྲའི་གི་བགེགས་སེལ་ཐུབ་ཀྱི་མ་རེད་བ། མ་དག་པ་དེ་འདྲ་སེལ་ཐུབ་ཀྱི་མ་རེད་བ། ད་དུག་རིགས་དང་དུག་དང་དེ་འདྲའི་ག་རེ་ཡིན་ནའི་རེད་བ། ནད་ན་ཚ་ན་ཡག་དང་ད་དཔེ་མི་གཙང་བ་དང་དེ་འདྲའི་གི་བགེགས་གང་ག་སེལ་ཐུབ་ཀྱི་ཡོད་རེད། ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་ཡོད་རེད་བ། འོ་དེ་འདྲའི་བྱས། འདི་ནི་ད་འདི་འདྲའི་རེད། ད་འདི་འདྲའི་ཡིན་པ་ཆ་བཞག་ད་འདི་རེད། དེའི་བྱས། ད་དེ་བཞག་ཤོག་འོ་དེ་འདྲའི་བྱས། དེ་ནི་ག་རེ་སོ། ཨ་ནི་ཨོཾ་བཛྲ་ཨ་ག་ས། ད་མགོ་ནས་ཅིག་སྐྱོར་གྱི་ཡིན་ད། སངས་རྒྱས་མཆོག་དང་སངས་རྒྱས་ཀྱང་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་ཚང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཐེངས་གསུམ་བྱས། ཨ་ནི་སེམས་ཅན་ཐམས་ཅད་བདེ་བ་ལ་ཟེར་ཡ་ཐེངས་གསུམ་འདོན། དེ་ནས་དེའི་ཤུལ་ལ་རང་ཉིད་སྐད་ཅིག་གིས་རྗེ་བཙུན་མ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྐུར་བཞེངས་པར། སྐུ་ལ་ཡར་བཞེངས། དེ་ནས་ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་སྟོང་པའི་ངང་ལས་བཾ་ལས་རིན་པོ་ཆེའི་བུམ་པ་དཀར་པོ། ནི་ལྟོ་བ་ཆེ་བ་མགྲིན་པ་རིང་བ་མཆུ་འཕྱང་བ་ལ་སོགས་པའི་མཚན་ཉིད་ཐམས་ཅད་དང་ལྡན་པའི་ནང་དུ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་གི་མཐར་བཟླས་བྱའི་སྔགས་ཕྲེང་གིས་བསྐོར་བ་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་སྔགས་ཕྲེང་འོད་ཟེར་དང་བཅས་པའི་རྣམ་པར་སྤྱན་དྲངས་ཏེ་བུམ་པའི་ཆུ་ལ་ཐིམ་སྟེ་མཆོད་རྫས་ཀྱི་བགེགས་དང་མ་དག་པ་སེལ་བའི་ནུས་པ་དང་ལྡན་པར་གྱུར། ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་བརྒྱ་རྩ་གཅིག་འདོན་ངོ་། ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། འོ་དེ་འདྲ་བྱས་ནས་བརྒྱ་རྩ་གཅིག་བརྒྱ་རྩ་གཅིག་འདོན། 100་ཐམ་པ་འདོན། 100་ཐམ་པ་འདོན་ནས་ཨ་ནི་ག་རེ། ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་བརྒྱ་རྩ་བཟླ་ཟེར་འདུག་བ། ཨ་ནི་སྔགས་ཕྲེང་གདན་དང་བཅས་པ། ད་འདི་ནང་ལ་སྔགས་ཕྲེང་ཡོད་བ། ཨོཾ་བཛྲ་ཧཱུྃ་ཡིག་བྱས། ཨ་ནི་ཉི་མའི་གདན་བྱས། ཉི་མའི་ཧཱུྃ་ཡིག་གི་སྟེང་ག་ས་ཉི་མའི་གདན་གྱི་སྟེང་དུ་ཧཱུྃ་ཡིག་བྱས། ཨ་ནི་སྔགས་ཕྲེང་ཡོད་བ། འོ་ད་འདི་རེད། སྔགས་ཕྲེང་གདན་དང་བཅས་པ་འོད་དུ་ཞུ་ནས་བུམ་པའི་ཆུ་དང་རོ་གཅིག་ཏུ་གྱུར། ད་ཧཱུྃ་ཡིག་དེ་དང་ཨོཾ་བཛྲ་ཨ་བྷི་དྷ་ཀུཎྜ་ལི་ཧ་ན་ཧ་ན་གསུང་ཡ་དེ་གང་ག་མར་ཞུ་ནས་ཨ་ནི་བུམ་པའི་ཆུ་དང་ཨ་ནི་ངོ་བོ་གཅིག་ཏུ་གྱུར་སོང་བསམ་ཚུལ་གནང་བ་ཤེས་སོང་བ། ད་ནི་བུམ་པའི་ཆུ་དེ་ནུས་པ་ཆེན་པོ་ཞིག་ཆགས་རེད། ནུས་པ་ཆེན་པོ་ཆགས་རེད། འོ་དེ་འདྲ་རེད། འོ་ད་བུམ་ཆུ་སྒྲུབ་ས་དེ་རེད། བསང་ཆུ་སྒྲུབ་ས་དེ་རེད། ད་ཡང་འདི་དུམ་བདེ་པོ་ཞུ་འདུག་བ་དེ། ད་འདི་བྱེད་མ་གཏོགས་ཅི་ཡང་ཡོད་མ་རེད། དེ་དུས་རྣམ་པ་ཚོ་པར་བརྒྱབ་ན་འགྲིག་གི་རེད། དེ་གཅིག་བརྒྱབ། ད་ལས་སླ་པོ་འདུག་བ། བུམ་ཆུ་དེ་གཅིག་སྒྲུབ། བུམ་པ་མེད་ན་ཡང་ནི་འགྲིག་གི་རེད། དེ་འདྲ་གཅིག་དེ་བ་གཅིག་ང་ཚོ་གཅིག་ཁ་ས་ད་དེ་སྣོད་ཆས་དེ་འདྲ་གཞན་དག་དེ་འདྲ་བྱུང་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་བུམ་པ་དགོས་ཡ་ཡོད་མ་རེད། རེད་བ། དེ་ག་ལ་གཅིག་འབྲས་བུ་གཅིག་གི་ཤིང་དེ་འདྲ་གི་ནི། ཡལ་ག་འདྲ་བོ་ཅིག་ཡོད་ན་འགྲིག་གི་རེད། དེ་ལས་དེ་འདྲའི་ལ་ཞིབ་ཕྲ་ཧ་ལས་པ་དེ་འདྲའི་ཐུགས་སྣང་གནང་དགོས་མ་རེད། རེད་བ། ད་གཙོ་བོ་དམིགས་པ་ལ་འདི་རེད་བ། དད་པ་དང་དམིགས་པ་ལ་དེ་ཚོ་རེད། མཁྱེན་སོང་བ། ཨ་ནི་སྔགས་དང་པོ་འདོན། སྔགས་དང་པོ་འདོན་ཡ་དེ་ཡ་རེད་དོ། ད་དེ་ཅིག་ངས་ཅིག་དེ་ཅིག་དེ། ད་ང་ཚོ་ནམ་རྒྱུན་དངོས་གྲུབ་ཟེར་གྱི་འདུག་དངོས་གྲུབ། རྗེ་བཙུན་སྒྲོལ་མའི་དངོས་གྲུབ་གནང་ཟེར། གཡས་མའི་དངོས་གྲུབ་གནང་། དངོས་གྲུབ་ཟེར། དངོས་གྲུབ་ཟེར་དོན་དག་ཧ་གོ་མ་རེད། ང་ཚོ་མང་ཆེ་གིས་རེད་བ། ཨོ་ངས་ངས་མ་ཡག་པོ་ཧ་གོ་མེད། དངོས་གྲུབ་ཟེར་ན་དེ་ལ་མངོན་པར་འདོད་པའི་དོན་རེད་དོ། སོ་སོའི་འདོད་དོན་དེ་རེད་དོ། ཨོ་ཚེ་རིང་པོ་འདོད་ཡག་དང་། ཚེ་རིང་པོ་ཡིན་ན་ཚེ་རིང་པོ་འདོད་ཀྱི་ཡོད་ན་ཚེ་རིང་པོ་དེ་རེད་དོ། པེ་ཤག་འདོད་ཀྱི་ཡོད་ན་པེ་ཤག་དེ་རེད། ཨོ་དེ་བསམ་པ་བཟང་པོ་ཅིག་ཆགས་རོགས་བྱས་ན་འདོད་དོན་དེ་བསམ་པ་བཟང་པོ་ཆགས་ཡག་དེ་རེད། ད་དེང་སང་བསམ་པ་བཟང་པོ་ཆགས་ཡག་དང་དེ་བློ་ཡག་པོ་ཆགས་ཡག་དེ་དེ་ཤུགས་ཆེ་སླེབས་ཀྱི་འདུག་དངོས་གནས་དེ་ད་ལོ་རྒས་ཡོང་དགོས་ས་རེད་བ། དེ་སེམས་པ་བཟང་པོ་དེ་ཆགས་སོང་ན་ནི་ནོར་བུ་རིན་པོ་ཆེ་དངོས་གནས་དེ་འདི་རེད་ཤག་ཨོ་ད་ང་ཚོ་སེམས་པ་དེ་མཁྲེགས་པོ་འདུག་བ། ད་གང་ཅི། དངོས་གྲུབ་ཟེར་ན་འདོད་པའི་དོན། མངོན་པར་འདོད་པའི་དོན། ཐོབ་བྱ། འབྲས་བུ། བསྒྲུབ་བྱ། འོ་དེ་འདྲ་ལ་ཟེར་གི་རེད། འགྲེལ་པ་ཞེ་དྲག་གནང་འདུག་བ། དངོས་གྲུབ་ནི་མངོན་པར་འདོད་པའི་དོན་ཏེ་ཟེར་བ་ད་དེ། འོ་དེ་རེད་ཤག་མངོན་པར་འདོད་པའི་དོན་ཏེ། ཨ་ནི་ག་ས། འགྲེལ་པ་ཞེ་དྲག་ནང་ལ་རྗེ་རིན་པོ་ཆེ། དངོས་གྲུབ་ནི་མངོན་པར་འདོད་པའི་དོན་ཏེ། རྡོ་རྗེ་འཆང་དེས་སྒྲུབ་པ་པོ་ལ་སྟེར་བར་འགྱུར་རོ་ཟེར་ད། ཨོ་ད་རྗེ་བཙུན་སྒྲོལ་མ་ཡིན་ན་རྗེ་བཙུན་སྒྲོལ་མས་སྟེར་གི་རེད། དེ་འདྲའི་གི་སོ་སོའི་འདོད་དོན་དེ་སྟེར་གི་རེད། དངོས་གྲུབ་གནང་ཟེར་དེ་རེད། མཁྱེན་སོང་ཨ། ཨོ་སོ་སོའི་འདོད་དོན་དེ་མར་སྤྲད་ཡ་དེ་རེད། དེ་བྱས། ད་དེ་འདྲ་ཡིན་པ་ཆ་བཞག་ད་དེ་ནས་ད་དངོས་གྲུབ་སྒྲུབ་པའི་རྒྱུ་བཞི་ཟེར་བ། ད་ང་ཚོ་ནམ་རྒྱུན་ད་སོ་སོའི་གི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། དངོས་གྲུབ་ད་སོ་འདོད་དོན་བྱེད་རེད་བ། འདོད་དོན་དེ་སྒྲུབ་པ་ལ་རྒྱུ་བཞི་ཚང་དགོས་འདུག་བ། རྒྱུ་བཞི་དེ་ཡག་པོ་ཚང་སོང་ན་ཨ་ནི་ང་ཚོ་འདོད་དོན་ག་རེ་ཡིན་ན་སྒྲུབ་ཐུབ་ཀྱི་རེད། ད་རྒྱུ་བཞི་དེ་ག་རེ་འདུག་ཅིག་ཟེར་ཡ། མི་ལྡོག་པའི་དད་པ་གཅིག་རེད། ད་རྗེ་བཙུན་སྒྲོལ་མ་ལ་དངོས་གནས་ཀྱི་ད་དཔེ་སེམས་གཏིང་ནས་དད་པ། མི་ལྡོག་པའི་དད་པ། ལྡོག་ཏུ་མེད་པའི་དད་པ་ཟེར་དུས་དེ་རེད། དད་པ་དེ་ཡིན་གཅིག་མིན་གཅིག་དགོས་རེད་ད། དད་པ་མེད་ད་ག་ཚོད་ཉམས་ཚོད་ལེན་མཁན་ས་རེད་ཅིག་ད་ག་འདྲ་ཡིན་ན་ག་འདྲ། ད་ད་ལྟ་དེ་ཚོ་བསམ་སྟངས་དེ་རེད་བ། ད་ལྟ་གནས་ཚུལ་ཆུང་ཆུང་རེད། ད་ངས་ད་གིན་ཅིག་ལབ་སོང་ང་། ཆུང་ཆུང་རེད་བ། ཡིན་ནའི་ཁོ་ཏོག་ཙམ་དད་པ་སྐྱེ་ལ་ཕན་གྱི་འདུག་བ། དེ་བཞིན་མི་ལྡོག་པའི་དད་པ་ལ་གཅིག་རེད། ཐེ་ཚོམ་མེད་པའི་ཤེས་རབ་རེད་ད། ཐེ་ཚོམ་ཁྱོན་ནས་གནང་རྒྱུ་ཡོད་མ་རེད་ད། དེ་ད་ག་རང་འགྲུབ་ཀྱི་རེད་བསམ་ན་ཤེས་ཀྱི། ང་ཤེས་ཀྱི་མ་རེད་བསམ་ན་ཤེས་ཀྱི་མ་རེད་དེ། དངོས་གནས་རེད་ད། ཡིད་ཆེས་བྱས་ནས་རྗེ་བཙུན་སྒྲོལ་མ་གི་སྒོམ་བཟླས་དེ་ཡག་པོ་བྱས་ན་ཤེས་ཀྱི་མ་རེད། ང་ཤེས་ཡོང་བསམ་ཞེད་སྣང་བྱས་ནས་དེ་ག་རང་གིས་བསད་ཤེས་ཀྱི་རེད། དངོས་གནས་ད་མི་ནད་པ་མང་ཆེ་ངས་དེ་འདྲས་བསད་ཀྱི་ཡོད་ས་རེད། ཌོག་ཊར་གིས་ཤི་གི་རེད་ལབ་རེད་བ། ཤི་གི་རེད་ལབ་དུས་མི་དེ་ལབ་རྒྱུ་མི་འདུག་ང་ཚོ་དེ་སྤྱིར་བཏང་ཌོག་ཊར་ཁ་ཤས་ཀྱིས་ལབ་ཀྱི་འདུག་བ། དེ་གཉིས་ལམ་ཁ་སུམ་མདོ་གཅིག་སྒང་བསྡད་བསྡད་ཡོད་རེད་ད། དེ་དངོས་གནས་རེད་ད། རེད་བ། ལམ་ཁ་སུམ་མདོ་སྒང་བསྡད་ཡོད་ད། ཁྱོད་རང་མར་འདི་མར་ཟག་གི་རེད་ལབ་ན་ནི་ཁོ་ཞེད་སྣང་གིས་ཁོ་རང་ད་ག་རང་ཤི་འགྲོ་གི་རེད་ད། དངོས་གནས་རེད། དེ་ཤི་གི་མ་རེད། ཤི་དེ་སུམ་མདོ་སྒང་དེ་བསྡད་ཡོད་ད་ཁྱེད་རང་ཤི་གི་མ་རེད་ལབ་ཡོད་ན་ཁོ་ད་ག་རང་སེམས་ཤུགས་ད་ག་རང་གིས་ཡར་དགའ་རོགས་བཀྱག་ཡོང་གི་འདུག་བ། རེད་བ། གཞན་མི་གཅིག་ལ་ཁྱོད་རང་ཤི་གི་ད་ཟླ་བ་6་ནང་ཤི་གི་རེད། ཁོ་ཤི་གི་རེད། ག་རེ་ཟེར་ན་ཁོ་སེམས་ཤུགས་ཆག་ཚར་རེད། དེ་ཡག་གི་སེམས་ཤུགས་ཁོ་རང་ཡོད་མ་རེད། སེམས་ཤུགས་མ་ཆག་ན་མ་ཆག་པ་བྱས་ནས་དེ་ནས་ལྷ་ལ་གསོལ་བ་བཏབ་པས་ན་སྔགས་བགྲང་སོ་སོ་ཡིན་ན་ཧུར་ཐག་བར་ཐག་བྱས་ན་ཏན་ཏན་100%བསྡད་ཀྱི་རེད། དངོས་གནས་རེད་ད། སྨན་ཟ་བ་དང་ཡང་སྨན་ང་གཅིག་པོ་གིས་ཕན་གྱི་མ་རེད་ད། ང་གཅིག་པོ་གིས་ཁག་པོ་རེད། ང་ཚོ་ཡང་དཔེ་དགའ་རོགས་སྒྲུབ་དགོས་རེད་བ། ཡང་མིན་ན་སོ་སོས་དཔེ་སྔགས་ས་ཡ་གཅིག་བསགས་ཡིན་ན་རེད་བ། མ་རེད་ཐུང་། བྱེ་བ་གཅིག་རེད་བ། བྱེ་བ་གཅིག་བསགས་ཡོད་ན་དགའ་རོགས་སྒྲུབ་ཐུབ་ཀྱི་རེད་ད། རེད་བ། དེ་དཔེ་ཆ་ནང་ཡོད་རེད། སྒྲུབ་ཐུབ་ཀྱི་རེད། ལས་གཞི་ལས་རབ་འབྱམས་སྒྲུབ་ཐུབ་ཀྱི་རེད་གསུངས་ཡོད་རེད། དེ་ལྟ་ཡོད་རེད། དངོས་གནས་རེད། དེ་མེད་ན་ད་ག་ཟེ་སྔགས་ཏོག་ཙམ་བགྲང་ང་ཅིག་གིས་ད་ཤེས་ཀྱི་མ་རེད། དེ་འདྲས་ནི་ནོར་འཁྲུལ་རེད་ད། དེ་ཡིན་ཙང་ག་ས་ད་དངོས་གྲུབ་སྒྲུབ་པའི་རྒྱུ་བཞི་དེ་ག་ས་མི་ལྡོག་པའི་དད་པ་གི་གཅིག་བྱས། ཐེ་ཚོམ་མེད་པའི་ཤེས་རབ་གཉིས་བྱས། ཨེ་ནི་སེམས་རྩེ་གཅིག་པ། ད་དེ་སྒོམ་བཟླས་དེ་ཚོའི་ཆེད་དུ་སེམས་རྩེ་གཅིག་ཏུ་དགོས་རེད། སེམས་རྩེ་གཅིག་ཏུ་དམིགས་དགོས་རེད་བ། ཨོ། སེམས་རྩེ་གཅིག་པ་བྱས། ཨེ་ནི་གསལ་སྣང་ཤིན་ཏུ་བརྟན་པ། ད་གསལ་སྣང་ཤིན་ཏུ་བརྟན་པོ་དགོས་རེད། རེད་བ། ང་རྗེ་བཙུན་སྒྲོལ་མ་ཡིན་བསམ། རྗེ་བཙུན་སྒྲོལ་མ་ལ་ཡ་གསལ་པོ་ཞུ་བྱས། རྗེ་བཙུན་སྒྲོལ་མ་ལ་ཡ་བྱས་ནས། དེ་གལ་ཆེན་པོ་ཞེ་པོ་རེད། གལ་ཆེ་ཤོས་དེ་རེད། ང་རྒྱལ་དང་གསལ་སྣང་གཉིས་རེད། ད་ང་རྒྱལ་དང་གསལ་སྣང་གཉིས་དེ་ཡོད་ན་ལྷ་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད་ད། ལྷ་ལ་ཉེ་རུ་ཉེ་རུ་འགྲོ་གི་རེད། ང་རྒྱལ་གསལ་སྣང་མེད་ན་སྔགས་ག་ཚོད་བགྲངས་ན་ད་ཞེ་དྲག་རང་ཕན་མ་ཡོང་ད། ཨོ་གཙོ་བོ་དེ་བསྙེན་པའི་གཙོ་བོ་དེ་ང་རྒྱལ་དང་གསལ་སྣང་གཉིས་དེ་རེད་ད། ཨོ་དེ་ཡག་པོ་བྱས་དེ་གཙོ་བོ་ཡིན་ཟེར། ལྷ་ལ་ཉེ་རུ་འགྲོ་ཡ། བསྙེན་པ་ཟེར་ན་ཉེ་བའི་སྐད་ཆ་རེད་བ། ཉེ་བར་བྱེད་པ། ཨོ་དེ་རེད། ད་ད་ལྟ་རེད་སོང་ང་། ད་ཡ་དངོས་གྲུབ་སྒྲུབ་པའི་རྒྱུ་བཞི་དེ་ག་རེ་དོ། མི་ལྡོག་པའི་དད་པ། ཐེ་ཚོམ་མེད་པའི་ཤེས་རབ། ཨེ་ནི་སེམས་རྩེ་གཅིག་པ། ཨེ་ནི་གསལ་སྣང་ཤིན་ཏུ་བརྟན་པ། ཨོ་དེ་རེད། ད་དེ་རྒྱ་གར་མཁས་པའི་གཞུང་རེད། ད་དེ་ག་རེ་དོ། ཨོ་རྒྱ་གར་མཁས་པ་སློབ་དཔོན་ཞི་བའི་ཡེ་ཤེས་ཀྱིས་མཛད་པའི་རྡོ་རྗེ་འཇིགས་བྱེད་ཀྱི་ནི་བསྙེན་པའི་ཆོ་ག་ཟེར་ཡ་ཞིག་འདུག་བ། བསྟན་འགྱུར། སྡེ་དགེ་བསྟན་འགྱུར། རྒྱུད་འགྲེལ། མི་པ་མ་གི་གུ་མི། 152་ཀྱི་རྒྱབ་གསེས་ཡིག་ཕྲེང་དྲུག་པ་ནང་དུ། དངོས་གྲུབ་སྒྲུབ་པའི་རྒྱུ་ནི། དད་པ་མི་ལྡོག་པ་དང་། ཤེས་རབ་ཀྱི་ཐེ་ཚོམ་མི་ཟ་བ་དང་། སེམས་རྩེ་གཅིག་པ་དང་། ཤིན་ཏུ་གསལ་བ་རྣམས་སོ་གསུངས་འདུག་བ། ཨོ་དེ་འདྲ་རེད། དེ་བཞི་དེ་ཚང་སོང་ན། ད་དངོས་གནས་རེད་བ། མི་ལྡོག་པའི་དད་པ་ཡོད་ན་ཨ་ནི། དཔེ་དེ་སེམས་དེ་ངར་པོ་རེ་ཡོང་གི་རེད་བ། སེམས་ཤུགས་ཆེན་པོ་ཡོང་གི་རེད་བ། མི་ལྡོག་པའི་དད་པ། དད་པ་ཡིན་ནའི་མེད་ནའི་ཨ་ནི་ཡོང་གི་མ་རེད། ཁག་པོ་རེད། ཨ་ནི་ཐེ་ཚོམ་མེད་པ། ཐེ་ཚོམ་ཁྱོན་ནས་གནང་ཡོད་མ་རེད་བ། ཐེ་ཚོམ་མེད་པའི་ཤེས་རབ་བྱས། ཨ་ནི་སེམས་རྩེ་གཅིག་པ། འོ་སྒོམ་སྒྲུབ་དེ་ཚོ་སེམས་རྩེ་གཅིག་པ་གནས་དགོས་རེད་བ། ཨ་ནི་སྔགས་དེ་ཚོ་བགྲངས་ཏེ་ཏོག་ཙམ་ལྷོད་ཡངས་བྱས་འགྲིག་རེད་ཡང་། སྔགས་དེ་ཨོཾ་ཏཱ་རེ་ཏུཏྟཱ་སཾ་ཏཱ་རེ་ཏུཏྟཱ་འོ་འདུག་བྱས། ཨ་ནི་གསལ་སྣང་དེ་ཤིན་ཏུ་ཤིན་ཏུ་དེ་འདུག་བ། གསལ་སྣང་ཤིན་ཏུ་བརྟན་པ་དེ་རེད། བརྟན་པོ་དགོས་ད། འོ་འདི་བྱས། ཡ། དེ་འདྲའི་བྱས། ད་ད་ད་རེད་སོ་བ། འོ་དེ་འདྲའི་ར་ཅིག་ཡིན་ས་རེད། ཡ་ཨ་ན་དེ་པ་རུ་བྱ་པ་རུ་བྱ་ད་ན། འོ་ཡ། བྱས་ཙང་ད་ནམ་རྒྱུན་ད་ང་ཚོ་འདི་ལས་སླ་པོ་འདུག་བ། ད་གིན་བུམ་ཆུ་སྒྲུབ་ཚུལ་དེ། ཨ་མ་བསང་ཆུ་སྒྲུབ་ཡ་དེ། ཕྱག་དཔེ་ད་དུང་ཁོང་གིས་དེ་པར་ལོག་བསྐྱོན་བྱས་ཚང་མ་ལ་ཕུལ་འདུག་བ། ད་འདི་ཡོད་ན་འགྲིག་ཡོད། ད་འདི་ཡོད་ན་འགྲིག་ཚར། ད་ལས་ང་ཚོ་མང་པོ་མང་པོ་དགོས་ཁེ་ཁེ་དགོས་ཡ་ཡོད་མ་རེད། འོ་དེ་བྱས། ཨ་ནི་ད་ངས་ཉི་མ་གཅིག་ཀྱང་མ་ཆད་པ་ངས་བྱེད་དགོས་བསམ་བསམ་བྱས། ད་དེའི་སྐབས་སུ་བསྙེན་སྒྲུབ་དེ་བསྡད་དགོས་བསམ་བསམ་བྱས། དེ་འདྲ་ཅིག་དགོས་ན་ཡག་པོ་ཡོད་རེད། དེ་དུམ་བདེ་པོ་རེད་དོ། སྐར་མ་15། བྲེལ་བ་ཚ་པོ་ཡོད་དུས་སྐར་མ་15་20་ནང་ཚར་འགྲོ་གི་རེད། ཨ་ནི་དུས་ཚོད་ཏོག་ཙམ་ཡོད་ན་ཨ་ནི་ཆུ་ཚོད་ཕྱེད་ཀ་ཨ་ནི་ཆུ་ཚོད་གཅིག་ཆུ་ཚོད་གཉིས་དེ་འདྲ་བསྡད། ཆུ་ཚོད་གཉིས་བསྡད་ན་ཏག་ཏག་བྱེད་ཀྱི་རེད། འོ་དེ་དུས་ཚོད་ཡོད་ན། དེ་མེད་ན་ཆུ་ཚོད་ཕྱེད་ཀ་ཡང་ཆུ་ཚོད་གཅིག་དེ་མེད་ན་ཆུ་ཚོད་ཕྱེད་ཀ་ཨ་ནི་བྲེལ་བ་ཡོད་པའི་སྒང་ལ་སྐར་མ་15་20་དེ་འདྲ་བསྡད་གནང་ན་འགྲིག་གི་རེད། རྟག་པར་བསྡད་ཀྱི་ཡིན་ན་དེ་ཏན་ཏན་ཕན་གྱི་རེད་ད། བརྒྱ་ཆ་100་ཕན་གྱི་རེད། དངོས་གནས་དྲང་གནས་སྐུ་ཚེ་སྲིང་ཡག་དང་། ཨ་ནི་ད་ག་ནང་བཞིན་ནད། འོ་ད་ནད་དང་ན་ཚ་དེ་ཚོ་མེད་པ་དངོས་གནས་ཞེ་དྲག་ཡག་པོ་ཡོང་གི་རེད། དེ་ངས་ད་ག་སེ་ཅིག་དྲན་སོང་ཅིག་ཞུས་ན་འགྲིག་གི་འདུག་ང་ནམ་རྒྱུན་ང་གཉིས་སྐད་བཤད་དུས་ངའི་ཆུང་མ་དང་ང་གཉིས་སྐད་བཤད་དུས། ནམ་རྒྱུན་རྒྱུན་དུ་བཤད་གི་མ་རེད། ཁ་སང་རང་བཤད་སོང་། རྣལ་འབྱོར་མ་གཅིག་དང་ས་ཡ་གཅིག་དང་འབུམ་གསུམ་བསྡད་འདུག་བ། འོ་ན་ད་ལས་སླ་པོ་མི་འདུག་ད་ང་ནི་ང་རང་ངོ་ཡང་ཚ་ངེས་རེད་བྱས་ཙང་། ང་ཚོ་དགེ་བཤེས་ཡིན་ཞུ་ཡིན་ཡིན་ག་མ་ངོ་བཤད་དེ་ར། མི་རྣལ་འབྱོར་མ་ས་ཡ་གཅིག་དང་འབུམ་གསུམ་བསྡད་འདུག་བ། ངའི་ཆུང་མ་གིས་རེད། ལས་སླ་པོ་མི་འདུག་ད། ཡག་པོ་རེད་བ། ད་ཡིན་ནའི་ངས་འཇིགས་བྱེད་ངས་ས་ཡ་གཅིག་བསྡད་ཡོད་ད། འཇིགས་བྱེད་ས་ཡ་གཅིག་བསྡད་ཡོད། ཨོ་དེ་བྱས། ཡ་ཡ་ད་ཡིན་འོ་དེ་འདྲའི་ནང་བཞིན་གྱི་ད་ཅིག་ངས་ས་ཡ་གཅིག་བསྡད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་འོ་དེ་འདྲའི་གི་ཡང་དམ་བཅའ་འདྲ་བོ་བྱས། དམ་བཅའ་འདྲ་བོ་བྱས་ན་ཡག་པོ་ཡོད་རེད། ཤེས་སོང་ང་། ཨོ་དེ་བྱས། ཨོ་དེ་བྱས། ད་འོ་ན། ད་བསང་ཆུ་དེ་སྒྲུབ་རེད་བ། ད་བསང་ཆུ་མ་སྒྲུབ་གོང་འདི་འདྲ་གནང་ན་འགྲིག་གི་རེད། ད། གདན་ཞིག་འདུག་བ། གདན་གྱི་འོག་ལ་དངོས་གནས་བྱས་ན་རྡོ་རྗེ་རྒྱ་གྲམ་ཡོད་རེད་བ། རྡོ་རྗེ་རྒྱ་གྲམ། རྡོ་རྗེ་རྒྱ་གྲམ། ད་རྡོ་རྗེ་རྒྱ་གྲམ་མེད་ན་ཡང་ད་རྡོ་རྗེ་རྒྱ་གྲམ་གྱི་ཚབ་དེ་ད་འདི་རེད། ག་ས་ད། གཡུང་དྲུང་ཞིག་འདུག་བ། དེ་རྟེན་འབྲེལ་གྱི་ཆེད་དུ་འགྱུར་བ་མེད་པའི་མཚོན་དོན་རེད་བ། འགྱུར་བ་མེད་པའི་མཚོན་དོན། གཡུང་དྲུང་། ཨོ་གཡུང་དྲུང་ཅིག་ནི་སོ་སོའི་གདན་འོག་ལ་བཞག་གདན་གྱི་འོག་ལ་བཞག་རོ། མཚམས་དེ་ག་ཡིན་ན། ད་དེ་འདྲའི་གལ་སྲིད་མ་བྱུང་ན་ནི་གལ་གནད་འགག་ཡོད་མ་རེད། གཙོ་བོ་ད་དམིགས་པ་དང་དད་པ་དེ་གཙོ་བོ་རེད། གཡུང་དྲུང་ཅིག་བྱས། འགྱུར་བ་མེད་པའི་མཚོན་དོན་གཡུང་དྲུང་ཅིག་བྱས། གཡུང་དྲུང་དེ་འདྲ་ཞིག་བྲིས། དེ་མིན་ན་ས་དཀར་གྱིས་བྲིས་ཟེར་ན་འགྲིག་གི་རེད། རོ། ཅོག་ཟེར་ཞིག་འདུག་བ། ཡིན་གཅིག་ཡིན་གཅིག་གི་ཨོ་ཅོག་གིས་བྲིས་ན་འགྲིག་གི་རེད། གཡུང་དྲུང་ཞིག་བྲིས་ན་འགྲིག་གི་རེད། དཀར་པོ་ཞིག་འདུག་འཐེན་ན་འགྲིག་གི་རེད། དེ་མིན་ན་དེ་འདྲའི་ར་ཞིག་བྲིས། དེ་གདན་འོག་ལ་བཞག་འདི་ག་ལ་རྩྭ་ཀུ་ཤ། རྩེ་མོ་ནང་དུ་བསྟན་ནས་རྩྭ་ཀུ་ཤ། ཨོ། རྩྭ་ཀུ་ཤ་དང་རྩྭ་དུར་བ་ཟེར་བརྗོད་པ། རྒྱ་གར་ལྷོ་ཕྱོགས་ཡོད་པ་རྩྭ་དུར་བ་ཟེར། དེ་ཚིག་མང་པོ་ཡོད་ངེས་བརྗོད་པ། དེ་ཞིང་ཁའི་ནང་ལ་མང་པོ་ཡོད་རེད། བྱེ་མ་བྱེད་ས་འདུག་བ། ཨོ་དེ་རེད། ང་ཚོ་ནམ་རྒྱུན་སྦྱིན་སྲེག་ཕུལ་དུས་ཡོད་པ། ཨོ་དེ་འདྲའི་ད་རྟེན་འབྲེལ་ཚུལ་དུ་བལྟས་བཞག་ད་དེ་འདྲའི་མེད་ན་ཡང་གལ་ཡོད་མ་རེད་ནི། ཨ་ནི་གཙོ་བོ་དེ་བསང་ཆུ་སྒྲུབ། བསང་ཆུ་དེ་གལ་ཆེན་པོ་རེད། བསང་ཆུ་དེ་སྒྲུབ། ཨ་ནི་ད་ད་རེད་ད། ཨོ་འདི་ངས་ཅིག་ཞུ་དྲན་སོང་། ད་སང་ཉིན་ང་ད་རྒྱ་གར་འགྲོ་གི་རེད་བ། ཡང་ང་རྒྱ་གར་མགྱོགས་པོ་འགྲོ་བ་བྱེད་ཀྱི་ད། སྤྱི་ཟླ་12པའི་ཚེས་6ལ་ཐོན་དགོས་རེད་ང་། ཁ་སང་ང་གོང་ས་མཆོག་མཇལ་ཁ་བཅར་དུས། ཨོ་མི་གའི་ལྷོ་ཕྱོགས་ཚན་རིག་འདུག་བ། ཚན་རིག་གི་བགྲོ་གླེང་ཞིག་དེ་ལ་ཤོག་བཀའ་གནང་སོང་། འོ་འདི་ང་ད་དཔེ་དེ་སྐལ་བ་བཟང་པོ་ཡོང་ས་རེད། ད་མ་བཅར་ཡིན། བྱས་ཙང་ཏ་རིག་6ལ་ཐོན་ཡ་རེད། དེ་ཡིན་ཙང་ད་འདི་བར་ལ་ང་ཚོ་ད་ཟླ་བ་གཅིག་འདུག་བ། དེ་རིང་ནས་བརྩིས་པའི་ད་ཆོས་ཐུན་བཞི་མ་གཏོགས་ཡོད་མ་རེད། འོ་དེ་འདྲ་བྱས་ནས་གང་ཅི་འདི་བཤད་དགོས་དེ་ག་རེ་དགོས། གཅིག་ཡིན་ཏེ་ད་དྲན་མ་སོང་ཨ། འོ་ད་འོ་དེ་དེ་བར་ལ་ང་མེད་ཤོད་རིང་ག་དེ་ལ་རེད་བ། ཨ་ནི་རྣམ་པ་ཚོ་གང་ག་ཡ་མཉམ་དུ་ཚོགས། ཆོས་གྲོགས་གང་ག་ཡ་ཚོགས། གཟའ་ཉི་མའི་ཉིན་ག་དེ་ལ་རེད་བ། ཨ་ནི་ཏོག་ཙམ་སྒོམ་བཟླས་གནང་ན་ཡག་པོ་རེད། མཉམ་དུ་ནུས་པ་ཅིག་ཡོད་རེད། ད་ནུས་པ་ཅིག་ཡོད་རེད། མི་ཁ་ཤས་དེ་འདྲ་བྱེད་ཀྱི་འདུག་ཕྱི་རྒྱལ་དེ་ཚོ་རྐང་བཙུགས་ནས་སེན་ཊར་དེ་ཚོ་ལ་འགྲོ་གི་རེད། སྒོམ་རྒྱག་ག་འགྲོ་གི་རེད། ཨ་ནི་ཆུ་ཚོད་ཕྱེད་ཀ་སྒོམ་རྒྱག་ཆུ་ཚོད་གཅིག་སྒོམ་རྒྱག་ག་འགྲོ་གི་རེད། མི་མཉམ་དུ་ཡོང་ནས་རོགས་པ་ཕར་ཚུར་ཆོས་གྲོགས་ཕན་ཚུན་གྱི་ཡང་ཡག་པོ་འདུག་སྒོམ་རྒྱག་དབུགས་འབྱུང་རྔུབ་ནས་བྱས། དབུགས་འབྱུང་རྔུབ་བྱས། ཨ་ནི་ངག་བྱིན་རླབས་དེ་ཚོ་བྱས། ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོ་སྒོ་ནས་མར་དེ་ཨ་ནི་བསྙེན་པ་དེ་བསགས་རེད་བ། འོ་དེ་འདྲ་ཞིག་གནང་གི་ན་ཡག་པོ་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་ངས་ཁོང་ཚོ་ལ་རེ་སྐུལ་ཞུ་དགོས་དྲན་འདུག་ད་དགེ་བཤེས་ལགས་མང་པོ་འདུག་བ། ད་ལྟ་ཁོང་ཚོ་ཨ་ནི་གཏོར་མ་བཞག་སྟངས་དེ། ད་དཔེར་ན་ད་ལྟ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡིན་ན་རེད་བ། ད་ད་ལྟ་དེ་སྔོན་འགྲོ་དེ་ལ་མང་པོ་ཡོད་ད། དཔེར་ན་བགེགས་གཏོར་བཞེངས་ཡག་དང་ད་ག་ནང་བཞིན་སྔོན་འགྲོ་གཏོར་མ་བཞེངས་ཡག་དང་དེ་ནི་ག་རེ་ད་དུང་ཁ་ཤས་ཡོད་རེད། ད་འོ་དེ་འདྲས་བྱས་ནས་འོ་དེ་འདྲས་བྱས་ནས་ཁ་ཤས་ཡོད་རེད། ཨ་ནི་ད་ལྟ་རེད། ཨ་ནི་མི་སྒྲོལ་མ་ལ་འབུལ་གཏོར་བཞེངས་དགོས་རེད་བ། འབུལ་གཏོར་ཚོ་ག་འདྲས་བཞེངས་དགོས་ཀྱི་ཡོད་མེད། ད་གལ་ཏེ་དེ་ཚོ་གལ་ཆེན་པོ་ཞེ་དྲག་མ་རེད། སྤྱིར་བཏང་རྒྱུད་ཀྱི་ཁུངས་མེད་ཟེར། རེད་བ། གཏོར་རིས་ཅིག་འདུག་བ། གཏོར་མའི་རི་མོ་ཞིག་འདུག་བ། འོ་གཏོར་མ་དབྱིབས་དང་དེ་ཚོ་ལ་རྒྱུད་ཀྱི་ཁུངས་མེད་གསུངས་འདུག་བ། ཡོད་ས་མ་རེད། རྒྱུད་དེ་ཚོ་ནང་ལ་གཏོར་མ་གཏོར་མ་ཟེར་དུས་ག་ལ་ནི་ང་ཚོ་རྒྱ་གར་གྱི་འདི་འདུག་བ། ཅུར་མུར་ཟེར་ཡ་དེ་ནི་འདུག་བ། དེ་འདྲས་དང་ད་རུང་ད་འབྲས་དང་དེ་འདྲས་དང་འབྲས་བཙོས་ཤ་ཤ་འདྲ་བོ་དེ་འདྲས་དེ་འདྲས་ལ་ཡ་ད་གཏོར་མ་ཟེར་མིང་བཏགས་ཀྱི་འདུག་བ། དངོས་གནས་བྱས་ན་གཏོར་མ་དངོས་གནས་མི་འདུག་བ། གཏོར་མ་ཟེར་ང་ཚོ་ནམ་རྒྱུན་གཏོར་མའི་ཅིག་འདུག་བ། ཙོག་ཙོག་བཟོ་ཡ་ཞིག་འདུག་བ། དེ་དེ་འདྲས་མི་འདུག་བ། པགས་ཀྱིས་བཟོས་ཤ་ཤ་དེ་འདྲས་མི་འདུག་བ། རེད་བ། དེ་ཡིན་ཙང་གལ་སྲིད་ངས་བི་སི་ཀུ་ཊི་འགྲིག་གི་ཡོད། དེ་འགྲིག་གི་ཡོད་རེད། བི་སི་ཀུ་ཊི་དང་ཨ་ནི་བི་སི་ཀུ་ཊི་ཡག་པོ་དེ་འདྲ་ཞིག་ཉོས་རེད་བ། ཨ་ནི་ཅོག་ལེ་ཊི་དེ་འདྲ་ཡག་པོ་དེ་འདྲ་ཉོས། འོ་རེད། ད་ཨ་ལེ་འདི་བཤད་བཞག་འགྲིག་འདུག་འོ་དེ་འདྲ་བྱས་ནས་བྱས་ཙང་ད་སོ་སོའི་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ད་ཡི་གེ་སྐུ་པར་ཡིན་ན་འདྲ། ཞལ་ཐང་ཡིན་ན་འདྲ་དེ་བཤམས། ཨ་ནི་དེའི་མདུན་དེ་ལ་ཨ་ནི་ད་འོ་ད་ཁ་སོ་ད། དངོས་གནས་བྱས་ན་འབུལ་གཏོར་དེ་ད་དེ་ད་ཅོག་ཙེ་འདྲ་པོ་ཅིག་ཡོད་ན་རེད་བ། ཅོག་ཙེའི་མདུན་དེ་ལ་ད་འབུལ་གཏོར་དེ་བཤམས། ཨ་ནི་དེ་ལ་ད་ག་སོགས་རེད། ཆོས་སྐྱོང་དང་དེ་ཚོ་གི་གཏོར་མ་དེ་ཚོ་བཤམས་དགོས་ཀྱི་འདུག་བ། འོ་ད་དེ་ཚོ་གཞུག་ལ་ཡོང་གི་རེད། ད་དེ་བྱས་ཨ་ནི་ད་མདོར་བསྡུས་བྱས་པ་ཡིན་ན་ཡང་བི་སི་ཀུ་ཊི་བཞག་རྒྱུ་རེད། ད་བི་སི་ཀུ་ཊི་བཞག་ཨ་ནི་འདི་སྒང་ལ་མཆོད་པ་བདག་བསྐྱེད་མདུན་བསྐྱེད་ཀྱི་མཆོད་པ་གཉིས་ཕུལ་རེད་བ། འོ་དེ་ད་འདི་རྗེས་མ་ཞུ་ཡ་བྱས། བདག་མདུན་གྱི་མཆོད་པ་གཉིས་ཕུལ། ཨརྒྷཾ་ཡོད་བ། ཨརྒྷཾ་པཱདྱཾ་པུཥྤེ་ད་དེ་འདྲ་ནི་མ་དོན་གྱི་རེད་བ། འོ་དེ་འདྲ་བྱས་ནས་བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་གཉིས་ཕུལ། ད་བི་སི་ཀུ་ཊི་བཞག་ན་འགྲིག་ཡོད་རེད་ད། རེད་བ། ད་གང་ག་ཅིག་ད་འདི་སྒྲོལ་མ་ལ་ཕུལ་ཡ་ཟེར་ན་འདི་ཡིན། ཆོས་སྐྱོང་ལ་ཕུལ་ཡ་ཟེར་ན་འདི་ཡིན། གང་ག་འདི་ཡིན་ཟེར་ད། ངས་མིང་བཞག་ཡ་ཟེར་བ། ཁྱེད་རང་ཚོ་བགོ་བཤའ་རྒྱག་ནས་བྱེད་རོགས་བྱེད་ཟེར། ཨ་སེམས་ལ་ད་བི་སི་ཀུ་ཊི་བཞག་ན་འགྲིག་གི་རེད། རེད་བ། ང་ཚོ་ཡོང་གི་མི་འདུག་བ། ད་གཙོ་བོ་ནི་དམིགས་པ་རེད། དམིགས་པ། ཨོ། དེ་འདྲས་ན། ད་དེ་བྱེད་དུས་ག་རེ། ཨོ། དེ་འདྲས་བྱས་ནས་དེ་ནི། དེ་བྱས་ཨོ་རེད། ད་དེ་གཅིག་ཞུ་ཡ་གཅིག་ལྷག་བྱས། དེ། དངོས་གྲུབ་སྒྲུབ་པའི་བར་ཆད་ཟེར་ད། དངོས་གྲུབ་སྒྲུབ་ཡ་གི་ལ་བར་ཆད་བཅུ་ཡོད། བར་ཆད་གཅིག་བར་ཆད་གཅིག་ཡོད། དེ་ག་རེ་ཟེར་ན་དེ་འདུག་ཐ་མལ་གྱི་ཆགས་སྡང་ནི་དངོས་གྲུབ་སྒྲུབ་པའི་བར་ཆད་ཀྱི་གཙོ་བོ་ཡིན་པར་གསུངས་ཏེ། ཆེ་ཤོས་བར་ཆད་ཆེ་ཤོས་ཡིན་པར་གསུངས་ཏེ། སློབ་དཔོན་ཞི་བའི་ཡེ་ཤེས་ཀྱིས་མཛད་པའི་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་པའི་ཆོ་ག་ད་གིན་དེ་ཞུ་ཡ་དེ་རེད། ཞུ་ཡ་དེ་ལས་ནི་ཁ་ཟེར། འཇིག་རྟེན་དང་འཇིག་རྟེན་ལས་འདས་པ་གང་བསྒྲུབས་ཀྱང་ཟེར་འདུག་བ། ཐ་མལ་པའི་ཆགས་སྡང་ནི་བར་ཆད་ཀྱི་སྒྲིབ་པ་ཆེན་པོ་ཡིན་ནོ་གསུངས་འདུག་བ། ངས་ནམ་རྒྱུན་སྔོན་མ་ནས་ཞུ་གི་ཡོད་བ། ཆགས་སྡང་གི་བློ་དེ་མེད་པ་གཙང་མ་དགོས་རེད། ངས་ཞུས་སོང་བ། སྔོན་མ་ནས་མང་པོ་ཞུས་སོང་བ། ད་དེ་རིང་དེ་ཁུངས་གསལ་པོ་ཞུས་འདུག་བ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འདས་པ་གང་བསྒྲུབས་ཀྱང་ཐ་མལ་པའི་ཆགས་སྡང་ནི་བར་ཆད་ཀྱི་སྒྲིབ་པ་ཆེན་པོ་ཡིན་ནོ། ཆགས་སྡང་བློ་ཁྱོན་ནས་མེད་པ་ཅིག་དགོས་ད། རེད་བ། སྐྱེ་མ་བཅུག་ད་སྐྱེ་མ་བཅུག་གཙང་མ་བཟོས་ན་དཔེ་མི་སྲིད་པའི་ད་ཡག་པོ་ཡོད་རེད། འོ་དེ་རེད་ཤག་དེ་ཤག་ད་དེ་འདྲའི་གཙང་མ་འདྲ་བོ་ཆགས་ནས་ད་དེ་རིང་ག་ས་ག་ནས་རབ་རྟོག་ཚ་ཚ་ཚ་འདྲ་བོ་ཆགས་སོང་། འདི་ད་བྱེད་ཡ་མི་འདུག་དེ་བྱས། ད་དེ་ནས་ཨ་ནི་ག་རེད་ད། ཨོ་དེ་རེད། ད་ཁ་སང་ངས་ཀྱི་དེ་འགྲེལ་བཤད་དེ་ཞུས་ཚར་སོང་བ། སྐྱབས་འགྲོ་ད་སྐྱབས་འགྲོ་དེ་ལས་ཀྱི་རེད། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་ཟེར་ཞིག་འདུག་བ། གོ་གོ་འོ་དེ་འདུག་བ། སྐྱབས་འགྲོ་སེམས་བསྐྱེད་དེ་ལས་ཀྱི་རེད་བ། ད་དེ་སླེབས་དུས་ག་ན་ད་སོ་སོའི་གནས་ཁང་དེ་ཡང་ལྷ་ཡི་གཞལ་ཡས་ཁང་། ཨ་ནི་དེ་སོ་སོ་གི་ད་ཁ་སོ་འཇིག་རྟེན་གྱི་བཀོད་པ་དེ་ཡང་ཨ་ནི་ཁ་སོ་དག་པའི་ཞིང་ཁམས་ཀྱི་བཀོད་པ་དེ་འདྲའི་བསམ་བཏང་། རེད་བ། འོ་དེ་འདྲ་ལ་བསམ་བཏང་། ཨ་ནི་ག་རེ། དེ་འདྲའི་བསམ་བཏང་། ཨ་ནི་དེ་ཆུ་ཆེན་པོ་བྱས་པ་བྱས། མཚོ་ཆེན་པོ་བྱས། མཚོ་ཆེན་པོ་བྱས་ནི་ག་རེ་ཡོད་རེད། དཔག་བསམ་ཤིང་བྱས། དཔག་བསམ་གྱི་ཤིང་གིས་ཨ་ནི་དཔེ་ཡངས་ཤིང་རྒྱ་ཆེ་བ་བྱས། དེའི་རྩེ་མོ་ཏག་ཏག་དེ་ལ་ག་རེ་ཡོད་རེད། མེ་ཏོག་པདྨ་འདབ་མ་བཞི་པ། ཆེན་པོ་ཞེ་པོ་བྱས། འདབ་མ་བཞི་པ་བྱས། ཨ་ནི་ལྟེ་བ་དང་བཅས་པ། འོ་དེ་འདྲ་བྱས་ནས་ཆེན་པོ་བྱས་པ་ཆགས་ཤག་བསམ་བཏང་། ད་དཀྱིལ་ཏག་ཏག་སྦྱོར་བ། མེ་ཏོག་པདྨ་འདབ་མ་བཞི་པ་དེ་གི་ཨ་ནི་དཀྱིལ་ཏག་ཏག་སྦྱོར་བ། དཀྱིལ་ཏག་ཏག་དེ་ལ་ག་རེ་ཡོད་རེད། བླ་མ། རང་གི་དྲིན་ཅན་རྩ་བའི་བླ་མ་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་རེད། ད་ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཆོས་འབྲེལ་དངོས་གྲུབ་ཀྱི་བླ་མ་གང་གིས་བསྐོར་ནས་མར་འདུག་བཞུགས་བསྡད་པ་བྱས། ད་དེའི་མདུན་དེ་ལ་ག་རེ་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་ཡི་དམ། ཡི་དམ་རེད་ད། དཀྱིལ་དེ་ལ་ག་རེ། བླ་མ། མདུན་ལ་ཡི་དམ། ད་དེ་སྒྲོལ་མ་འདུག་བ། སྒྲོལ་མའི་གི་གཉིས་ཨང་ཀི་གཉིས་པ་དེ་གཟིགས་ཏེ་དེ་ནས་གསལ་པོ་ཡོད་རེད། འདུག་བ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་གཉིས་ཨང་ཀི་གཉིས་པ་དེ་ལ། དེ་ཁ་ས་དྲ་རྒྱ་ལ་ཡོད་བ། ཡུ་ཊུབ་ན་ཡོད་བ། འོ་དེ་བྱས། ད་དཀྱིལ་ལ་བླ་མ་བྱས། འོ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དཔེ་ད་ད་ཆོས་འབྲེལ་དངོས་གྲུབ་ཀྱི་དངོས་ཐོབ་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་ཡོད་པ་བྱས། མར་ཞལ་སོ་སོ་གཟིགས་པ་བྱས། ད་དེའི་མདུན་དེ་ལ་ཨ་ནི་འོ་གཙོ་བོ་ད་ད་ལྟ་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོ་རེད། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་འཁོར་དང་བཅས་པ། ཨ་ནི་ད་ག་ནི་ཡི་དམ་གསང་བདེ་འཇིགས་གསུམ་ལ་སོགས་པ་ཡི་དམ་གང་ག་ཡོད་བསམ་བསམ་བྱས། ད་འབུལ་ཡུལ་གྱི་ད་སྐྱབས་ཡུལ་གྱི་ཕྱག་མདུན་དེ་རེད་སོང་བ། ད་ཕྱག་གཡས་ལ་ག་རེ། སྐྱབས་ཡུལ་གྱི་ཕྱག་གཡས་ང་རང་ཚོའི་ལག་པ་གཡོན་པ་རེད་རེད་བ། སྐྱབས་ཡུལ་གྱི་ཕྱག་གཡས་དེ་ལ་ག་རེ་ཡོང་གི་རེད། འོ་སངས་རྒྱས། འོ་སངས་རྒྱས། ད་བདག་ཅག་སྟོན་པ་ལ་སོགས་པའི་དེ། བདག་ཅག་སྟོན་པ་དང་ད་ག་ནང་བཞིན་སངས་རྒྱས་1002། ད་ལུང་སྤྲུལ་གྱི་ད་སངས་རྒྱས་གང་ག་རེད་བ། ད་སངས་རྒྱས་བྱས། ད་རྒྱབ་ལོགས་ལ་ག་རེ་ཡོད་རེད། ཆོས་ཡོད་རེད། ཆོས་དེ་ཆོས་པོ་ཏི་གི་རྣམ་པ། ཤེས་སོང་ང་། པོ་ཏི་དཔེ་འོད་འཚེར་བསྡད་མཁན། འོ་དེ་འདྲས་ཀྱི་དཔེ་གཟི་བརྗིད་ཆེན་པོ་པོ་ཏི་གི་རྣམ་པ་ཆོས་དེ། ད་རྒྱབ་ལོགས་ཆོས་རེད་སོང་ང་། ད་དེ་སྐྱབས་ཡུལ་གྱི་ཕྱག་གཡོན་ལ་ག་རེ་ཡོད་རེད། དགེ་འདུན། ད་དགེ་འདུན་དེ་བྱང་ཆུབ་སེམས་དཔའི་དགེ་འདུན་རེད། ད་ལྟ་དེ་ཉན་ཐོས་ཀྱི་དགེ་འདུན་དེ་ཚོ་ཡོད་བསམ་སོང་། གཙོ་བོ་བྱང་ཆུབ་སེམས་དཔའི་དགེ་འདུན་རེད། རེད་བ། ས་དང་པོ་གཉིས་པ་གསུམ་པ་འོ་དེ་ནས་ཡར་རེད། ཤེས་སོང་ང་། འོ་དེ་འདྲ་བྱས་ནས་དེ་ཚོ་ཡོད་བསམ་ས་བྱས། ཁྲ་ལམ་མེ་སོ་སོ་ལ་མར་གཟིགས་ནས་བཞུགས་བསྡད་ཡོད་བསམ་ས་བྱས། ད་དེ་ནས་ཨ་ནི་ག་རེ་བ། ད་འདི་གསུངས་ད། བདག་དང་འགྲོ་བ་ཟེར། ད་ང་ཚོ་མཉམ་དུ་ཅིག་གསུངས་ད། ཡིན་ད། སྐྱབས་འགྲོ་བྱ་བ་ནི་ཟེར་འདུག་བ། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆི། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆི། འཕགས་པའི་དགེ་འདུན་རྣམས་སྐྱབས་སུ་མཆིའོ། རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་ལྷ་ཚོགས་འཁོར་དང་བཅས་པ་སྐྱབས་སུ་མཆིའོ། བདག་དང་འགྲོ་བ་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ། དམ་པའི་ཆོས་རྣམས་ལ་སྐྱབས་སུ། སྐྱབས་སུ་མཆིའོ། རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་སྐྱབས་སུ་མཆིའོ། བདག་དང་འགྲོ་བ་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆི། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆི། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་འཁོར་དང་བཅས་པ་སྐྱབས་སུ་མཆིའོ། ད་དེ་ནས་ནི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། ད་དེ་ནི་སེམས་བསྐྱེད་དེ་རེད་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་སྒོམ་བཟླས་ལ་འཇུག་པར་བགྱིའོ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོམ་བཟླས་ལ་འཇུག་པར་བགྱིའོ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྗེ་བཙུན་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོམ་བཟླས་ལ་འཇུག་པར་བགྱིའོ། ད་སེམས་བསྐྱེད་དེ་རེད་སོང་ང་། འོ་དེ་བྱས། ད་དེ་བྱས། ད་དེ་ནས་ད་དེ་བསང་ཆུ་ད་དེ་སླེབས་འདུག་བ། ད་བསང་ཆུ་གཏོར་ཡ་དེ་སླེབས་ཀྱི་རེད་དེ། ཨོཾ་བཛྲ་ཨ་མི་ད་ད་འདུག་བཞག་ཡ་རེད་བ། མ་རེད་མ་རེད། ད་ད་ལྟ་འདི། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧཱུྃ་ཕཊ་འདུག་བྱས་པར་ཁྱེར་སོང་ཨ། དེ་བྱས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧཱུྃ་ཕཊ། འདུག་བྱས། འདུག་བྱས། གཡས་སྐོར་བྱས། འདུག་བྱས། ད་མཆོད་པ་དེ་ཚོ་ལ་ད་དེ་མཆོད་པ་བྱིན་རླབས་རེད། ཏེས་དེ་ཨ་ངས་ཅིག་བཏང་བ། ད་དེ་རིང་མི་ཤེས་དེ་མི་འདུག་ད་མཆོད་པ་བྱིན་རླབས་དེ་རེད། ཕལ་ཆེར་རེད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཨོཾ་སྭ་བྷཱ་ཝ་ཤུདྡྷ། འོ་དེ་རེད། ད་ཡིན་ད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་ཨོཾ་འོད་དུ་ཞུ་བ་ལས། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ད་དེ་བཞིན་སོང་ང་། ནམ་མཁའ་དང་མཉམ་པར་གྱུར། ཨ་ནི་ག་ས། ཨོ་ད་རེད། ད་དེ་བྱེད་དུས་ད་ག་འདི་སངས་སོང་བ། ད་སོ་སོ་ལ་འགྲིག་ཤག་ཡོད་རེད་བ། མཆོད་པ་འགྲིག་ཤག་ཡོད་རེད་བ། ད་ལྟ་ཨརྒྷཾ་པཱདྱཾ་བདག་བསྐྱེད་དང་མདུན་བསྐྱེད་མཆོད་པ་འགྲིག་ཤག་ཡོད་རེད་བ། ད་ད་ལྟ་དེ་ཕལ་ཆེར་མདུན་བསྐྱེད་ཡིན་གྱི་རེད། མདུན་བསྐྱེད་མཆོད་པ་དེ་ཡིན། ད་མདུན་བསྐྱེད་མཆོད་པ་དེ་ལ་གཏོར་ནས་ཨོཾ་བཛྲ་མཆོད་པ་འདི་འདུག་བ། ཆུ་གཉིས་ཉེར་སྤྱོད་ལྔ་ཡོད་རེད་བ། ཨོ་འདི་ལ་གཏོར་ནས་བསང་གཏོར་བྱས་ནས་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ས་འདི་ལ་ཡ་གེགས་དང་མ་དག་པ་དང་ཨོ་ད་འདི་ཚོ་གང་ག་ག་རེ་ཡོད་ན་འདི་བསལ་སོང་བསམ་ས་འདི་བསང་ཆུ་གཏོར་ནས་བསལ་སོང་བསམ་ས་བྱེད་དགོས་རེད། མཁྱེན་སོང་ཨ། དེ་བྱས། ད་དེ་ནས་ཨོཾ་བཛྲ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་དུས་ད་ད་ལྟ་འགྲིག་བཞག་རྒྱུ་མཆོད་པ་བྱེད་དགོས་རེད་བ། མཆོད་པ་དེ་གང་ག་ཕར་སྟོང་སྦྱང་བྱས་ནས། སོ་སོའི་འགྲིག་བཞག་རྒྱུ་མཆོད་པ་སྟོང་སྦྱང་བྱས། ཨ་ནི་གཙང་མ་མེད་པ་ཆགས་པ་ད། འོ་མེད་པ་ཆགས་ནས། ཐ་མལ་གྱི་སྣང་ཞེན་བཀག་འགྲོ་བ་དེ་མེད་པ་ཆགས་ནས་དེ་ནས་སྟོང་ཉིད་ཆགས་ནས་སྟོང་པའི་ངང་ལས་ཨ་ནི་མཆོད་པ་གསར་པ་ཞིག་གྲུབ་པ་ད། སྟོང་པའི་ངང་ལས་ཨ་ནི་ག་རེ་ཟ་བསྡད་འདུག་དེ་མིག་ཤེས་བསྡད་འདུག་ཨོ་ཨོཾ་ལས་རིན་པོ་ཆེ། ཨོ་ཨོཾ་ལས་ཨ་ནི་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་ཆགས། ཨོ་རིན་པོ་ཆེ་གི་སྣོད་ཡངས་ཤིང་རྒྱ་ཆེ་བ་ཆགས་ནས་ཨོ་རིན་པོ་ཆེ་གི་སྣོད་ཆགས། རིན་པོ་ཆེ་གི་སྣོད་དེ་འདྲའི་བསམ་ཆེན་པོ་ཞེ་པོ་བསམ་བཏང་བ་རེད། ཨོ་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨ་ནི་ག་རེ། ཨོཾ་འོད་དུ་ཞུ། ཨོ་ཨོཾ་གྱི་བསམ་བཏང་། ཨོཾ་དེ་འོད་དུ་ཞུ་ནས་ནི་ག་རེ་ཆགས་རེད། མཆོད་ཡོན་ཆགས་རེད། ཨོ་ད་ཨོཾ་དེ་འོད་དུ་ཆགས་ནས་ཨ་ནི་ཨོཾ་དེ་མར་ཞུ་ནས་ཨ་ནི་མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། དྲི་ཆབ། ཨོ་ཨོཾ་དེ་ག་རེ་འདི་རེད་བ། སངས་རྒྱས་སྐུ་རྡོ་རྗེ་རེད་བ། ཨོ་སྐུ་རྡོ་རྗེ་གཙོ་བོ་སྐུ་གསུང་ཐུགས་ཀ་གསུམ་ཐུགས་གསུམ་ཀ་མཚོན་གྱི་ཡོད་རེད་དེ། འདི་ནང་སྤྱིར་བཏང་བྱས་ན་སྐུ་རྡོ་རྗེ་རེད་བ། ད་དེ་ཡིན་ཙང་སངས་རྒྱས་ཟེར་ན་རྣམ་སྣང་མཚོན་གྱི་ཡོད་ས་རེད། ཨོ་ད་འདི་འདྲ་བྱས་ན་གང་ཅི་འདི་གི་ད་སངས་རྒྱས་ཀྱི་སྐུ་རྡོ་རྗེ་འདི་ད་འདི་ལ་ཆགས་པ་ད་མཆོད་པ་ལ་ཆགས་འགྲོ་རེད་བ། མཆོད་པ་ག་རེ་ཆགས་འགྲོ་ཟེར་ན། ཨརྒྷཾ་བྱས། མ་རེད། མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། སྣང་གསལ། དྲི་ཆབ། ཞལ་ཟས། རོལ་མོ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ད་དཔེ་ནམ་མཁའ་དང་མཉམ་པ་ཆགས་སོང་བསམ་ས་ཅིག་ཐུགས་བསམ་བཞེས། རེད་བ། མཆོད་པ་འབྲི་ཡ་ལ་ད། ཁ་སོ་ཚར་གཅིག་མ་གཏོགས་བྲིས་ཡོད་མ་རེད་བ། ད་ད་ཅིག་ད་དཔེ་མང་པོ་ཞེ་པོ་ཅིག་བསམ་བཏང་བ་རེད་ད། རེད་བ། དེ་དང་། ད་དེ་ནས་ཨ་ནི་ད་རྡོ་རྗེ་དྲིལ་བུ་ཚུར་ལེན་བྱེད་རེད་བ། རྡོ་རྗེ་དྲིལ་བུ་ཚུར་ལེན། དེ་ནས་ད་འདི་ཆོག་ད་ད་འདིར་ད། འདི་རེད་ཁ་ས། ཨོཾ་ཨརྒྷཾ་ཨཱཿཧཱུྃ་ཟེར་འདུག་བ། ཨཱཿཧཱུྃ་ཟེར་དུས་ག་རེ་དེ་བྱེད་ཀྱི་ཡོད་རེད། མཆོད་པ་བྱིན་གྱིས་བརླབ་ཀྱི་ཡོད་རེད། པྲ་ཏཱིཙྪ་ཡེ་སྭཱ་ཧཱ་ཟེར་དུས་ཨ་ནི་ཡར་ཕུལ་གྱི་ཡོད་རེད། མཁྱེན་སོང་ང་། འོ་ད་འདི་རྡོ་རྗེ་དྲིལ་བུ་ལེན་སྟངས་འདི་ཁ་སང་ངས་ཞུས་ཡིན་པ། ད་མཁྱེན་གྱི་རེད་རེད་བ། རྡོ་རྗེ་དེ་དུས་ལེན། ཨ་ནི་དྲིལ་བུ་དེ་ཚུར་ལེན་རེད་བ། ཨ་ནི་ངོ་མ་ག་ས། ད་ད་ལྟ་འདི་བྱ་རྒྱུད་ཡིན་ཙང་རེད་བ། རྒྱུད་སྡེ་འོག་མ་ཡིན་ཙང་ཆོ་ག་འདི་ཕྱག་རྒྱ་འདི་འདྲ་གི་མེད་བ། ད་དེ་རིང་མཉམ་དུ་ཕྱག་རྒྱ་མཉམ་དུ་བྱེད་ཡ་ད། འོ་ད། ཨོཾ་ཨརྒྷཾ་ཨཱཿཧཱུྃ། མཁྱེན་སོང་དེ། ཨརྒྷཾ། ཨོཾ་ཨརྒྷཾ་ཨཱཿཧཱུྃ། ཨོཾ་པཱདྱཾ་ཨཱཿཧཱུྃ། མཁྱེན་སོང་བ། དང་པོ་འདུག་ཟེར་བ། འདུག་བྱས། པཱདྱཾ་ཨཱཿཧཱུྃ། ཨོཾ་པཱདྱཾ། པཱདྱཾ་བྱས། དྲིལ་བུ་དང་འདི་མཉམ་དུ་བ་འདུག་བྱས། འདུག་བྱས། འདི་གང་ལ་མ་འདུག་བྱས། ད་ཡིན་རྒྱུ་དེ་འདི་འདྲ་ཞིག་འདུག་བ། ཆུ་ཞབས་འཁྲུ་ཡ་རེད་བ། མཆོད་ཡོན་ཞབས་བསིལ་རེད་བ། མཆོད་ཡོན་ཟེར་དུས་ཞལ་ལ་ཕུལ་ཡ་རེད་བ། ཞལ་ཤེས་བྱ་བཏང་ཡ་དང་ཕུལ་ཡ་རེད་བ། ཞལ་ལ་མཆོད་ཡ་རེད་བ། མཆོད་ཡོན་ཟེར་འདུག་ཟེར། ཡར་ཕུལ། མཆོད་ཟེར་ཡ་རེད་ཟེར་བ། ཁ་ཡེ་ཁ་ཡེ་ཟེར་གི་མི་འདུག་འོ་དེ་དེ་རེད་བ། འོ་དེ་མཆོད་ཡོན་བྱས། དེ་ཡ་ཞལ་ལ་མཆོད་ཡ་དེ་ཆུ་དེ། མཆོད་ཡོན་བྱས། ཞབས་བསིལ་དེ་ཞབས་འཁྲུ་ཡ་དེ་རེད་བ། ཨོ་ཕྱག་འདུག་ཞབས་སྒང་ལ་ཕྱག་འདུག་ལག་པ་འདུག་བཞག་ཨེ་འདི་སྒང་ལ་ཆུ་བཤོས། ཨེ་འདི་མེ་ཏོག་གཏོར་དགོས་རེད། མེ་ཏོག་མཁྱེན་སོང་ང་། དེ་མེ་ཏོག་རེད། མེ་ཏོག་དེ་སྔགས་རིམ་ཆེན་མོ་ནང་འདུག་ག་ཨོ། མེ་ཏོག་གཏོར་དགོས། ད་འདུག་བྱས་ཏེ་མེ་ཏོག་གི་འདབ་མ་དེ་འདུག་འགྲོ་གི་མི་འདུག་བས། ཨོ་འདི་སྐད་ཆ་རེད་འདུག་ད་ཡིན་ད། མཆོད་ཡོན། ཞབས་བསིལ། ཨོ་དེར་ཞབས་བསིལ་མ་འདུག་ཞབས་སྒང་ལ་མ་འདུག་མོས་པ་བྱེད་པ་རེད། ད་ངས་ཞབས་འཁྲུ་གི་ཡོད་བསམ་ཚར་ཕྱིན་རེད་བ། ཞབས་བསིལ་གི་ཡོད། ཞབས་བསིལ། ཨ་ནི་ག་རེ། མཆོད་ཡོན་ཞབས་བསིལ། ད་འདི་རྒྱུད་སྡེ་འོག་མ་ལ་དེ་འདྲ་མ་རེད། དེ་མེ་ཏོག་འདི་རེད་དེ། མེ་ཏོག་འདི་འདྲ་རེད་དེ། ལག་པ་འདི་བྱས། ཨོ་ད་ག་རང་རེད། ད་ད་ད་རེད་དོ། འདི་འདྲ་བྱས། འདི། ཕར་བཅུག་ཕར་ཏོག་ཙམ་བྱས་ཏེ། ཨོ་དེ་ནས་ཞེ་དྲག་རེད། ཕར་ཚུར་དེ་འདྲའི་རེ་བྱས། ད་རེད་སོང་། མཆོད་ཡོན། ཞབས་བསིལ། ད་ངས་དེ་འདྲ་བྱས་དེ་གི་ཕ་གི་ནང་མཐོང་ཡ་ཆེད་དུ། ད་གཞན་དེ་འདྲ་རང་བྱས་ན་དེ་ཐང་ཆད་གི་རེད་བ། ཨོ་ད་ཡིན་ད། མཆོད་ཡོན། ཞབས་བསིལ། ཨེ་ནི་མེ་ཏོག་མཆོད་ཡོན། ཨརྒྷཾ་པཱདྱཾ། བསྡུས་པས་སྤུད་པས་རེད་པ། སྤུད་པས་ད་ལྟར་སོང་། ད་བསྡུས་པས་ཟེར་དེ་འདི་འདྲའི་རབ་བྱེད་རེད། བསྡུས་པས་འདི་མཛུབ་གུ་ཞིག་དེ་དེ་བ་དེའོ་ཟེར་ར་ཟེར། དང་པོ་དེ་ཁོ་རང་རང་རང་འཇགས་བཞག་འདིའོ་བྱས་དེ་བསྡུས་པས། བསྡུས་པས། དེ་གཉིས་རྩེ་སྤྲད་པ་རྩེ་སྤྲད། བསྡུས་པས། ད་ཡིན་ད་གོ་ནི་ཡིན་ད། ཨརྒྷཾ་ཨོཾ་ཨརྒྷཾ་ཨཱཿཧཱུྃ་པདྨ་ཨཱཿཧཱུྃ་སྤུད་པས་ཨཱཿཧཱུྃ་བསྡུས་པས་ཨཱཿཧཱུྃ་ཨ་ལོང་གི་ཨཱཿཧཱུྃ་གནྡྷེ་ཨཱཿཧཱུྃ། དེ་དེ་བྱས་ལག་པ་དེ་བཟོ་བ་དེ་བསྡད་འདུག་བྱས། མེ་ལོང་ཡིན་པའི་སྐད་ཆ་མེ་མ་རེད། བྱུག་པ་བྱུག་པའི་སྐད་རེད་བ། བྱུག་པ་བྱུག་པའི་སྐད། ཐུགས་ཀ་ལ་བྱུག་པ་བྱུག་པའི་སྐད་ཆ་རེད་བ། གནྡྷེ་ཨཱཿཧཱུྃ། ཨ་ནི་ནཻ་ཝི་དྱ་ཟེར་ད་གིན་དེ་ཚོ་གཅིག་པ་རེད། ཞལ་ཟས་རེད་བ། ཨ་ནི་ཤབྡ་ཨཱཿཧཱུྃ། ད་དེ་རྡོ་རྗེ་དྲིལ་བུ་མེད་ན་འདུག་སེ་རེད། འདུག་སེ་འདུག་སེ་མཛུབ་གཉིས་དེ་བྱས། གཉིས་འདུག་བ། ད་དྲིལ་བུ་ཡོད་ན་རེད་བ། ཤབྡ་ཨཱཿཧཱུྃ། ད་ཨཱཿཧཱུྃ་ཟེར་ཡ་དེ། ཨཱཿཧཱུྃ་ཟེར་ཡ་དེ་འདིར་ད་ག་ས་བྱིན་གྱིས་བརླབས་དགོས་མཁྱེན་སོང་ཨ། འོན་ད། ད་མགོ་ནས་ཅིག་ཡིན་ད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ། ཧཱུྃ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ཨོཾ་ལས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི། ཨོཾ་འོད་དུ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨརྒྷཾ་ཨཱཿཧཱུྃ། ཨོཾ་པྲཱིཏ྄་ཨཱཿཧཱུྃ། ཨོཾ་པུཥྤེ་ཨཱཿཧཱུྃ། ཨོཾ་དྷཱུ་པེ་ཨཱཿཧཱུྃ། ཨོཾ་ཨཱ་ལོ་ཀེ་ཨཱཿཧཱུྃ། ཨོཾ་གནྡྷེ་ཨཱཿཧཱུྃ། ཨོཾ་ནཻ་ཝི་དྱ་ཨཱཿཧཱུྃ། ཨོཾ་ཤབྡ་ཨཱཿཧཱུྃ། ད་ད་རེད་སོང་ཨ། ཨོ་ད་དེ་ལས་སླ་པོ་འདུག་ཨ། ད་སོ་སོ་གནང་དགོས་རེད་ད། ཡིན་གཅིག་མིན་གཅིག་གནང་དགོས་རེད་ད། ད་དུང་སོ་སོ་ཕར་ཕེབས་ཤག་དེ་རིང་ཕར་ཕེབས། དེ་རིང་ག་ཚོད་ཅིག་འགྲོ་ཡོད་ན་དེ་ག་ཚོད་ཅིག་འདི་གནང་བཞག་དགོས་རེད། ཨ་ནི་འགོ་ཚུགས་དབུ་ཚུགས་གནང་དགོས་རེད་ད། ཨོ་འདི་བྱས། ད་བྱིན་རླབས་རེད་སོང་ཨ། བྱིན་གྱིས་བརླབས་བྱས། ད་དེ་ནས་ཨ་ནི་ག་རེ་འདུག་ད་ཚོགས་ཞིང་སྤྱན་དྲངས། ད་ཚོགས་ཞིང་སྤྱན་དྲངས་དགོས་རེད་བ། ད་རྗེ་བཙུན་སྒྲོལ་མ། ཨོ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལྷ་ཚོགས་འཁོར་དང་བཅས་པ་སྤྱན་དྲངས་དགོས་རེད། རང་ཉིད་སྐད་ཅིག་གིས་རྗེ་བཙུན་མ་གསལ་བའི་ཐུགས་ཀའི་ཏཱཾ་ཡིག་འོད་ཟེར་འཕྲོས། པོ་ཏ་ལ་ནས་རྗེ་བཙུན་ཡིད་བཞིན་འཁོར་ལོ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་མདུན་གྱི་ནམ་མཁར་སྤྱན་དྲངས། འོད་ཟེར་རང་གི་སྙིང་གར་ཐིམ་པར་གྱུར། ད་དེ་སྤྱན་དྲངས་བྱས་པ་སྤྱན་དྲངས། ད་སྤྱན་དྲངས་ནས་ནི་ད་འདི་རེད། དྲིལ་བསྟོད་ཟེར་ཏེ་ད་དྲིལ་བསྟོད། ལྷ་དང་ལྷ་མིན་སྤྱི་དཔོན་གྱི། ཞབས་ཀྱི་པདྨོ་ལ། ཕུང་པོ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡོངས་ལ་ཕྱག་འཚལ་བསྟོད། ད་ཡིན་ད། ཕུང་པོ་ཀུན་ལས་སྒྲོལ་མཛད་མ་རེད་ཁ་ས། ལྷ་དང་ལྷ་མིན་སྤྱི་དཔོན་གྱི། འདུག་ཟེར། པདྨོ་ལ། ཕུང་པོ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡོངས་ལ་ཕྱག་འཚལ་བསྟོད། ལྷ་དང་ལྷ་མིན་སྤྱི་དཔོན་གྱི། ཞབས་ཀྱི་པདྨོ་ལ། ཕུང་པོ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡོངས་ལ་ཕྱག་འཚལ་བསྟོད། ད་ག་ཟེར་སྤྱན་དྲངས་རེད་བ། ག་ས་རང་ཉིད་སྐད་ཅིག་གིས་རྗེ་བཙུན་མ་གསལ་བའི། སོ་སོའི་རྗེ་བཙུན་མ་གསལ་བའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། ཏཱཾ་ཡིག་ཟེར་དེ་འདི་རེད་འདི། དེ་འདུག་བ། ཏཱཾ་ཡིག་ཟེར་ན་འདི་རེད། ད་འདི་གལ་ཆེན་པོ་རེད་ད། འོ་སོ་སོའི་སྙིང་ག་ལ་ཡ་ཟླ་བའི་གདན་བྱས། དེ་ནི་ཏཱཾ་ཡིག་ཡོད་རེད་བ། ཏཱཾ་ཡིག་དཀར་པོ་འོད་ཀྱི་རང་བཞིན་རེད། འོད་ཀྱི་རང་བཞིན། ད་ག་རྡོག་རྡོག་དེ་འདྲས་མ་རེད། ས་རྡོ་དེ་འདྲས་མ་རེད། ལྕགས་དེ་འདྲས་མ་རེད། འོད་ཀྱི་རང་བཞིན། འོ་ཏཱཾ་ཡིག་དཀར་པོ་རེད། ཏཱཾ་ཡིག་དཀར་པོ་རེད། ད་དེ་དུ་སྔོན་པོ་བྲིས་འདུག་བ། ཏཱཾ་ཡིག་དཀར་པོ་རེད། ད་དཀར་པོ། འོ་ཏཱཾ་ཡིག་ཅིག་འདུག་བྱས། ད་ཐུགས་ཀའི་ཏཱཾ་ཡིག་ལ་སོ་སོའི་རྗེ་བཙུན་སྒྲོལ་མ་འདི་ལ་བསྐྱེད་བསྡད་པ། རྗེ་བཙུན་སྒྲོལ་མ་ཡིད་བཞིན་འཁོར་ལོ་ལ་བསྐྱེད་བསྡད་ཡོད་རེད་བ། སྒྲོལ་དཀར་ཡིད་བཞིན་འཁོར་ལོ་བསྐྱེད་བསྡད་པའི་ཐུགས་ཀ་ནས་འོད་ཟེར་འཕྲོས། ཨེ་ནི་པོ་ཏ་ལ་ནས་རེད་བ། སྤྱན་རས་གཟིགས་བཞུགས་ས་དང་སྒྲོལ་མ་བཞུགས་ས་པོ་ཏ་ལ་རེད་བ། ཞིང་ཁམས། འོ་པོ་ཏ་ལ་ནས་ནི་རྗེ་བཙུན་སྒྲོལ་མ་པའི་རྗེ་བཙུན་སྒྲོལ་མའི་ལྷ་ཚོགས་འཁོར་དང་བཅས་པ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་འཁོར་དང་བཅས་པ་ཨེ་ནི་སོ་སོའི་མདུན་དེ་ལ་སྤྱན་དྲངས་ཡོད་བསམ་ས་བྱས། པོ་ཏ་ལ་ནས་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ལ་སངས་རྒྱས་དང་བྱང་ཆུབ་ཚོགས་ཀྱིས་བསྐོར་བ་མདུན་གྱི་ནམ་མཁར་སྤྱན་དྲངས། ཨེ་ནི་འོད་ཟེར་རང་གི་སྙིང་གར་ཐིམ་པར་གྱུར། འོད་ཟེར་ད་གིན་ཕར་སྤྲོ་ཡ་དེ་ཚུར་ཐིམ་པར་གྱུར། ཨེ་ནི་ལྷ་ད་ཁྲི་ལ་ཕེབས་ཡ་རེད། ཨེ་ནི་བསྟོད་པ་ཕུལ་དགོས་རེད་བ། བསྟོད་ཕྱག་ཕུལ་དགོས་རེད་ད། ཨེ་ནི་ག་ས་ལྷ་དང་ལྷ་མིན་སྤྱི་དཔོན་གྱི། ད་ཞབས་ཀྱི་པདྨོ་ལ་བཏུད་ནས་ཟེར་ནས་གཉིས་པ་དེ་རེད་བ། ཚིག་གཉིས་པ་དེ་དེ་དྲིལ་བུ་དཀྲོལ་བ། ལ་བཏུད་ནས། ཕུང་པོ་ཀུན་ལས་སྒྲོལ་མཛད་མ། འདི་བྱས། སྒྲོལ་མ་ཡུམ་ལ་ཕྱག་འཚལ་བསྟོད། ད་ཡིན་ད། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད་ནས། ཕུང་པོ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་བསྟོད། བདུན་ཕྲག་རྗེས་མ་འདི་དྲིལ་བུ་དང་འདི་རྡོ་རྗེ་དྲིལ་བུ་བསྣམས་ཤོག་བདུན་ཕྲག་གཟའ་སྤེན་པ་ལ། གཟའ་སྤེན་པ་ལ་བསྣམས་ཤོག་ཨ་ནི་ང་ཚོ་དེ་སྦྱོང་བརྡར་བྱེད་ཀྱི་རེད་བ། ད་གོ་ནི་ཡིན་ད། གཉིས་ཀྱིས་གཅིག་གི་རྗེ་བཙུན་མ་གསལ་བའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། བདག་ལ་ནི་རྗེ་བཙུན་མ་ཡེ་ཤེས་འཁོར་ལོ། སངས་རྒྱས་དང་བྱང་ཆུབ་སེམས་ཚོགས་ཀྱིས་བསྐོར། མདུན་གྱི་ནམ་མཁར་སྤྱན་དྲངས། འོད་ཟེར་རང་གི་སྙིང་གར་ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་ཕུང་པོ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡུམ་ལ་ཕྱག་འཚལ་བསྟོད། འདི་ནང་ལ་གྲངས་ཀ་འདི་འདྲ་གང་གསུངས་ཡོད་མ་རེད། ང་རང་བློ་བདེ་བའི་ཆེད་དུ་གསུམ་ལབ་ཀྱི་ཡོད་དེ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་ཕུང་པོ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་བསྟོད། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་ཕུང་པོ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་བསྟོད། ད་དེ་ལས་ཡོང་ད་པྲ་ཏཱི་ཙ་ཡི་སྭཱ་ཧཱ་ཟེར་དེ་ད་གིན་བྱིན་གྱིས་བརླབས་པ་རེད་བ། ཨོ། བྱིན་གྱིས་བརླབས་པ་རེད་བ། ད་བདུད་རྩི་ལ་བསྒྱུར། ཨེ་ནི་བགེགས་དང་མ་དག་པ་དེ་བསལ། བྱིན་གྱིས་བརླབས་པ་རེད་བ། ད་ཡར་རྗེ་བཙུན་སྒྲོལ་མ་ལ་ཡར་ཕུལ་བ་རེད་ད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་ཨརྒྷཾ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་པཱདྱཾ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་པུཥྤེ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་དྷཱུപེ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་ཨ་ལོ་ཀེ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་གནྡྷེ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་ནིའུ་ཏེ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་རེ་བྷ་རེ་ཤབྡ་པྲ་ཏཱི་སྭཱ་ཧཱ། ད་ད་གིན་མཆོད་པ་དེ་ཚོ་བྱིན་གྱིས་བརླབས་སོང་ཨ། བྱིན་གྱིས་བརླབས་བྱས་ཏེ་ད་མདུན་བསྐྱེད་ཀྱི་ད་ལྟ་མདུན་ལ་སྤྱན་དྲངས་བྱས་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ལྷ་ཚོགས་འཁོར་དང་བཅས་པ་ལ་ཨེ་ནི་ཡར་ཕུལ་བ་རེད། མཁྱེན་སོང་ཨ། མཆོད་རོགས་བྱེད་ཡར་ཕུལ། ད་ད་ལྟ་རེད་སོང་། ད་ལས་སླ་པོ་འདུག་ཨ། ཡོད་ལས་སླ་པོ་ཡོད་རེད། ཅིག་མགོ་ཅིག་ཚོས་ན་གལ་མི་འདུག་ཨ། དེ་བྱས། ད་བྱང་སྡོམ་བཟུང་བ་རེད། ད་བྱང་སྡོམ་བཟུང་བ་དེ་ག་རེ་ཟེར་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད། སེམས་ཅན་ཐམས་ཅད་བདག་གིས་ཉིད། བྱང་ཆུབ་སྤྱོད་མཆོག་ཡིད་འོང་ཞིང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་བྱང་སྡོམ་དེ་བཟུང་། ད་དེའི་ཤུལ་ལ་ཚད་མེད་བཞི་དེ་ཡིན་ད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ད་འགྲིག་སོང་ཨ། ད་སྡོམ་པ་བྱང་སྡོམ་ལེན། ཨ་ནི་ཚད་མེད་བཞི་འདོན་སོང་ཨ། ད་དང་པོ་སྟོང་པར་སྦྱངས་ནས་རང་ཉིད་ལྷར་བསྐྱེད་པ། ད་སོ་སོ་ལྷ་ལ་བསྐྱེད་པ། ད་འདི་གལ་ཆེན་པོ་རེད། སོ་སོ་ལྷ་ལ་བསྐྱེད་ཡ་རེད། ད་སྟོང་སྦྱང་བྱེད་དགོས་རེད་བ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པཾ་ལས་པདྨ་དཀར་པོ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རང་གི་སེམས་ཉིད་ཏཱཾ་ཡིག་དཀར་པོ་དེ་ལས་འོད་ཟེར་དོན་གཉིས་ཕྱིར་ཚུར་འདུས། ཡོངས་སུ་གྱུར་པ་རང་ཉིད་འཕགས་མ་ཡེ་ཤེས་འཁོར་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་མ། གཡས་མཆོག་སྦྱིན་གྱི་ཕྱག་རྒྱ་དང་གཡོན་མེ་ཏོག་ཨུཏྤ་ལའི་ཡུ་བ་ཐུགས་ཀར་མཐེབ་སྲིན་གྱིས་འཛིན་པའི་འདབ་མ་སྙན་གྱི་སྟེང་དུ་ཁ་ཕྱེ་བའི་ཡལ་ག་གསུམ་དུ་གྱེས་པའི་དབུས་མ་ཁ་ཤར་གྱིས་ཕྱེ་བ། གཡས་པུས་ནས་འབྲས་བུ་ཡོད། གཡོན་ཁ་མ་ཕྱེ་བ་དེ་གསུམ་གྱི་དུས་གསུམ། རིན་པོ་ཆེའི་རྒྱན་དང་སྣ་ཚོགས་ཀྱི་ན་བཟའ། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོ་དང་། ཞབས་རྡོ་རྗེའི་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ་སྔོན། སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཏཱཾ་ཡིག་དེ་ལས་འོད་ཟེར་འཕྲོས། ལྷོ་ཕྱོགས་པོ་ཏ་ལ་ནས་རྗེ་བཙུན་མ་ཡེ་ཤེས་འཁོར་ལོ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར། སྤྱན་དྲངས་ཛཿ་ཧཱུྃ་བཾ་གཉིས་སུ་མེད་པར་གྱུར། ད་དེ་དེར་སྟོང་སྦྱང་བྱས་རེད་བ། སོ་སོ་ད་ལྟ་ཐ་མལ་པ་རེད་བ། ཐ་མལ་པ་དེ་སྟོང་སྦྱང་བྱས་བ་ད། སྟོང་པ་ཉིད་དུ་གྱུར་ཟེར་དུས་སྟོང་པ་སྟོང་ཙང་སོ་སོ་མེད་པ་ཆགས་འགྲོ་བ་རེད་དེ། ཐ་མལ་གྱི་གཟུགས་དེ་མེད་པ་ཆགས། སྟོང་ཉིད་ཆགས། སྟོང་ཉིད་ཀྱི་ངང་ལས་ཨེ་ནི་པདྨ་དཀར་པོ་ཅིག་བསམ་དང་། པདྨ་ལས་ཨེ་ནི་པདྨ་ཆགས། པདྨ་དཀར་པོ་ཆགས། ཨེ་ནི་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རང་གི་སེམས་ཡིན་པ་ལ་པདྨ་དཀར་པོ། ད་དེ་འགྲེལ་བཤད་དེ་གང་ག་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ད་དྲ་རྒྱ་ལ་བཙུགས་བཞག་རྒྱུ་ཨང་གཉིས་པ་དེ་ནང་ལ་ཡོད་རེད། མཁྱེན་སོང་ང་། ད་གང་ཅི་འདི་ནང་བཞིན་གྱི་སྐྱེ་ཡ་རེད་དེ། མཁྱེན་སོང་ང་། རང་གི་སྤྱི་བོར་པདྨ་ལས་པདྨ་མ་རེད། སྟོང་པའི་ངང་ལས་པདྨ་ལས་པདྨ་དང་ཟེར་ཏེ་པདྨ་དཀར་པོ་ཞིག་འདུག་བ། པདྨ་ལས་པདྨ་དཀར་པོ། ཨ་ལས་ཟླ་བའི་དཀྱིལ་འཁོར་ཟེར། ད་ཟླ་བའི་དཀྱིལ་འཁོར་དེ་འདུག་བ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རང་གི་སེམས་ཉིད་སོ་སོའི་སེམས་དེ་པདྨ་དཀར་པོ་ཅིག་འོ་དེ་པདྨ་དཀར་པོ་ཅིག་དང་པོ་པདྨ་དཀར་པོ་ཅིག་ཆགས་ཀྱི་རེད། མཁྱེན་སོང་ང་། ད་རང་གི་སེམས་ཉིད་པདྨ་དཀར་པོ། ཨ་ནི་ག་ས། པདྨ་དཀར་པོ་དེ་ལས་འོད་ཟེར་འཕྲོས། པདྨ་དཀར་པོ་དེ་ལས་འོད་ཟེར་འཕྲོས། ཨ་ནི་ག་ས། དོན་གཉིས་བྱས་ཟེར་ན། དོན་གཉིས་བྱས་ཟེར་ད་ང་ཚོ་ད་ལྟ་འདི་ཡོད་བ། རྡོ་རྗེ་སེམས་དཔའ་ནང་ལ་ཡོད་བ་ནི་དོན་གཉིས་ཟེར་ཏེ་སེམས་ཅན་གྱི་སྡིག་སྒྲིབ་སྦྱང་ཡ་དེ། མཁྱེན་སོང་ང་། འོད་ཟེར་ཕར་འཕྲོས་རེད་བ། པདྨ་དེ་ལས་འོད་ཟེར་འཕྲོས་ནས་སེམས་ཅན་གྱི་སྡིག་སྒྲིབ་སྦྱང་། སེམས་ཅན་དེ་ཚོ་གང་སངས་རྒྱས་ཀྱི་གོ་འཕང་ལ་ཡར་བཀོད། རྗེ་བཙུན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གོ་འཕང་ལ་བཀོད། དེ་དོན་གཅིག་རེད། སྒྲིབ་པ་སྦྱང་གོ་འཕང་ལ་བཀོད་ཡ་དེ་དོན་གཅིག་རེད། དོན་གཉིས་པ་དེ་ག་རེད། ཨ་ནི་ད་ཡང་དེ་བཀོད་ཚར་དུས་འོད་ཟེར་དེ་ཕར་བསྡུས་སོང་བ། པདྨ་དེ་ལ་ཚུར། པདྨ་དེ་ལ་ཚུར་ཐིམ། ད་ཡང་བསྐྱར་པདྨ་དེ་ལས་འོད་ཟེར་འཕྲོས། ཨ་ནི་ག་རེ་བྱེད་ཀྱི་རེད། དཔེ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། ད་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ནས་དེ་ནི་མཆོད་པའི་ལྷ་མོ་དེ་ཚོ་གིས་དེ་ནི་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་འདི་འདུག་བ། ད་མཆོད་པ་བདུན་ཚར་གཅིག་ཡོད་པ། ཆུ་གཉིས་ཉེར་སྤྱོད་ཡོད་པ་དེ་འདྲའི་དཔེ་དཔག་ཏུ་མེད་པ་བསྣམས་བསྡད་མཁན་དེ་འདྲའི་ཨ་ནི་མཆོད་པ་ཕུལ་དགོས་རེད་ཡ། རྒྱལ་བ་སྲས་བཅས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་སོགས་པའི་ནི་རྒྱལ་བ་སྲས་བཅས་ལ་མཆོད་པ་ཕུལ་ཡ་དེ་ག་རེ། དོན་དག་གཉིས་པ་དེ་རེད། དོན་གཉིས་བྱས་དེ་མཁྱེན་སོང་ང་། དོན་གཉིས་བྱས། དེ་ནི་ཡང་འོད་ཟེར་དེ་ཚུར་བསྡུས། དོན་གཉིས་བྱས་ཚུར་བསྡུས། ཡོངས་སུ་གྱུར་པ་ལས་ཟེར་ནས་ད་དེ་འདྲའི་པདྨ་དཀར་པོ་དེ་ག་རེ་ཆགས་འགྲོ་རེད། གྱུར་ནས་ག་རེ་ཆགས་འགྲོ་རེད། སྒྲོལ་དཀར་ཡིད་བཞིན་འཁོར་ལོ་ཆགས་ད་དེ། སོ་སོ་རེད་ད། སོ་སོ་རེད་ད། ད་ལྟ་དེ་སོ་སོ་རེད་ད། ད་ལྟ་སོ་སོ་ཁའི་སྟོང་པ་སྟོང་རྐྱང་སོ་སོ་གདན་དེ་གང་སོ་སོ་ཡོད་མ་རེད། སྟོང་རྐྱང་བྱས་ཚར་བ། སྟོང་རྐྱང་བྱས་ནས་ད་སོ་སོའི་ཚབ་ལ་པདྨ་དཀར་པོ་བྱས་པ་རེད། པདྨ་དཀར་པོ་དེ་ནི་དོན་གཉིས་བྱས་ཚུར་འོད་ཟེར་ཚུར་བསྡུས་ནས་ནི་ག་པདྨ་དེ་ག་ཆགས་རེད། ནི་སོ་སོ་ཆགས་འགྲོ་ད། སོ་སོ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཆགས་འགྲོ། ཨོ་སོ་སོ་འདུག་འདུག་བ། ག་རེ་ཟ། རང་ཉིད་ཟེར་དོ། རང་ཉིད་འཕགས་མ་ཡིད་བཞིན་འཁོར་ལོ་སྐུ་མདོག་དཀར་མོ་ཞལ་གཅིག་ཕྱག་གཉིས་མ། ཞལ་གཅིག་ཕྱག་གཉིས་བྱས། གཡས་མཆོག་སྦྱིན་གྱི་ཕྱག་རྒྱ། རེད་བ། འོ་དེ་འདུག་བ། གཡས་མཆོག་སྦྱིན་གྱི་ཕྱག་རྒྱ་དང་། ཨེ་ནི། གཡོན་མེ་ཏོག་ཨུཏྤ་ལའི་ཡུ་བ། ཐུགས་ཀར་མཐེབ་སྲིན་གྱིས་འཛིན་པས་འདུག་ཟེར་བ། མཐེབ་སྲིན་གྱིས་འཛིན་པའི་ཁ་ཕྱེ་བས་ཡལ་ག་གསུམ་དུ་གྱེས་པའི་དབུས་མ་ཁ་ཤ་གིས་ཕྱེ་བ། གཡས་པུས་ནི་འབྲས་བུ་ཡོད་པ་དེ་འདུག་བ། དེ་ཟེར་གྱི་ཡོད་རེད་བ། གཡོན་ཁ་མ་ཕྱེ་བ། དེ་གསུམ་གྱིས་དུས་གསུམ་གྱི་སངས་རྒྱས་མཚོན་པ། རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱི་ན་བཟའ་ཅན། ད་རིན་པོ་ཆེའི་རྒྱན་འདུག་བ། རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱི་ན་བཟའ་ཅན། ཨེ་ནི། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོ་བསྟན་པ། ད་དེ་ཟླ་བའི་དཀྱིལ་འཁོར་ཏག་ཏག་འདུག་བ་དེ། ཟླ་བའི་དཀྱིལ་འཁོར་འདུག་བ་དེ། འགའ་ཤས་ན་མི་འདུག་བ། དེ་ནོར་བ་རེད། ཟླ་བའི་དཀྱིལ་འཁོར་རྒྱབ་ལོགས་ཟླ་བ་ཡིན་ནས་རྒྱབ་ཡོལ་ཅན་ཟེར་ཡོད་བ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་བསྟོད་པ་ནང་ལ། ཨོ། ང་ཚོ་རྒྱབ་ལོགས་རྒྱབ་ཡོལ་ཞིག་འདུག་བ། དེ་ནང་བཞིན། དེ་ཟླ་བའི་རྒྱབ་ཡོལ་རེད། ཟླ་བ་ཡིན་ནས་རྒྱབ་ཡོལ་ཅན། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོ་བསྟན་པ་འདུག་བ། སྐུ་དྲང་པོ་བསྟན་པ། ད་སོ་སོར་ད་སོ་སོ། གལ་ཆེན་པོ་ཞེ་པོ་ཅིག་རེད་དེ། སྐུ་དྲང་པོ་བསྟན་པ། ཨེ་ནི་ག་ས། ཞབས་རྡོ་རྗེ་སྐྱིལ་ཀྲུང་། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་དེ་རེད། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཨེ་ནི། དེའི་སྤྱི་བོར་ཨོཾ་དཀར་པོ། ད་དེ་སྤྱི་བོ་ལ་ཨོཾ་དཀར་པོ་བྱས། མགྲིན་པ་ལ་ག་རེ་ཡོད་རེད། ཨཱཿ་དམར་པོ་བྱས། ཐུགས་ཀ་ལ། ཨོ་ཧཱུྃ་སྔོན་པོ། ཧཱུྃ་ག་ས་ཧཱུྃ་སྔོན་པོ། ཨེ་ནི་སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ད་སྙིང་ག་ལ་ཡང་། སླར་ཡང་སྙིང་ག་ལ་ཨེ་ནི་ག་རེ། ཟླ་བའི་དཀྱིལ་འཁོར་བྱས། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ག་རེ་ཡོད་རེད། པདྨ་དཀར་པོ་བྱས། དེ་ལས་འོད་ཟེར་འཕྲོས། ད་དེ་ལས་འོད་ཟེར་འཕྲོས། ཨེ་པོ་ཏ་ལ་ནས་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་མདུན་གྱི་ནམ་མཁར་སྤྱན་དྲངས་ཟེར་བ། སྤྱན་དྲངས་པས་ད་ཁ་བ་ཕབ་པ་ནས་སྤྱན་དྲངས་ད། སྤྱན་དྲངས་ནས་སོ་སོ་ལ་ཐིམ་དགོས་རེད། ཛཿཧཱུྃ་བཾ་ཟེར་དུས་ད་སོ་སོ་ལ་ཐིམ་རེད། སོ་སོའི་རྗེ་བཙུན་སྒྲོལ་མ་ཡིད་བཞིན་འཁོར་ལོ་ལ་བསྐྱེད་དེ་ཡོད་པ་དེ་ལ་ཐིམ་རེད། ད་དེ་ལ་ཐིམ། ད་དེ་ཞེ་པོ་ཅིག་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོ་ལ་བྱིན་གྱིས་ཞེ་པོ་ཅིག་བརླབ་དགོས། བྱིན་གྱིས་བརླབ་དགོས་རེད། མཁྱེན་སོང་ང་། ཨོ་ད་ཡིན་ད། ད་ཡང་བསྐྱར་ཅིག་སྐྱོར་གྱི་ཡིན་ད་འདི། སྟོང་སྦྱང་ལྷ་བསྐྱེད་ཡ་དེ་ཡིན་ད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་ལས་པདྨ་དཀར་པོ་དང་། ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རང་གི་སེམས་ཉིད་པདྨ་དཀར་པོ། དེ་ལས་འོད་ཟེར་འཕྲོས། དོན་གཉིས་བྱས་ཚུར་འདུས་ཡོངས་སུ་གྱུར་པ། རང་ཉིད་འཕགས་མ་ཡིད་བཞིན་འཁོར་ལོ་སྐུ་མདོག་དཀར་མོ་ཞལ་གཅིག་ཕྱག་གཉིས་མ། གཡས་མཆོག་སྦྱིན་གྱི་ཕྱག་རྒྱ། གཡོན་མེ་ཏོག་ཨུཏྤ་ལའི་སྲིན་གྱིས་འཛིན་པའི་འདབ་མ་གཉིས་ཀྱི་སྟེང་། ཁ་ཕྱེ་བས་ཡལ་ག་གསུམ་དུ་གྱེས། དབུས་མ་ཁ་ཤ་གིས་ཕྱེ་བ། གཡས་པུས་ནི་འབྲས་བུ། གཡོན་ཁ་མ་ཕྱེ་བ། དུས་གསུམ་གྱི་དུས་གསུམ་གྱི་སངས་རྒྱས། རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱི་ན་བཟའ། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོ་བསྟན་པ། ཞབས་རྡོ་རྗེའི་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿདམར། ཐུགས་ཀར་ཧཱུྃ་སྔོ། སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཏཱཾ་ཡིག། དེ་ལས་འོད་ཟེར་འཕྲོས། པོ་ཏཱ་ལ་ནས་རྗེ་བཙུན་མ། ཡེ་ཤེས་འཁོར་ལོ་ལ། སངས་རྒྱས་དང་བྱང་ཆུབ་ཚོགས་ཀྱིས་བསྐོར་བ་སྤྱན་དྲངས། ཛཿཧཱུྃ་བཾ་གཉིས་སུ་མེད་པར། ད་ཁ་བ་བབས་པ་ནང་བཞིན་བབས་ནས། སྤྱན་དྲངས་ནས་སོ་སོ་རྗེ་བཙུན་མ་ཡེ་ཤེས་འཁོར་ལོ་ལ་བསྐྱེད་པ་དེ་ལ་ཐིམ་སོང་། ཐིམ་ནས་བྱིན་གྱིས་བརླབས་སོང་། སོང་ཙང་སྒོམ་དགོས་རེད། མཁྱེན་སོང་ང་། དེའི་དུས་ཙམ་བཤད། ད་དེ་ནས་དབང་བསྐུར་རྒྱས་གདབ་རེད། ད་དབང་བསྐུར་རྒྱས་གདབ་དེ་རྡོ་རྗེ་སེམས་དཔའི་དེ་ཡོད་པ། རྡོ་རྗེ་སེམས་དཔའི། ད་དེ་ཚར་ཚར་འདུག་ད་བཞག་བཞག་ནས་ཚར། དུས་ཚོད་རྫོགས་བཞག་ད་ཁྱད་མི་འདུག་ད་ཡག་པོ་བྱུང་སོང་ང་། ད་ལས་སླ་པོ་འདུག་བ། འོ་ད་གཞན་དག་གང་ཡང་ཤེས་ཀྱི་མི་འདུག་ན་བི་སུ་ཀུ་ཏི་ཡག་ཐག་ཆོད་ཅིག་བསྒྲིགས་རེད་བ། དེ་ནས་མཆོད་པ་ཉིད་མཆོད་པ་བདག་བསྐྱེད་མདུན་བསྐྱེད་ཀྱི་མཆོད་པ་ད་གཞུག་མ་ང་ཚོ་དེ་ཡང་ང་ཚོ་བསྟན་ཡག་བྱེད། ད་དེ་རིང་ཡོང་གི་མ་རེད། འོ་གཞུག་མ་ཅིག་ལ་བསྟན་ང་ཚོ་བསྒྲིགས། བདག་བསྐྱེད་བདག་མདུན་གྱི་མཆོད་པ་གཉིས་ཕུལ། ཨེ་ནི་ད་ག་རེད་ད། དེ་གཡུང་དྲུང་ཅིག་བྱས། གཡུང་དྲུང་དེ་བྲིས། ཨེ་ནི་དེ་ག་ལ་རྩྭ་ཀུ་ཤ་ཡོད་ན་ཀུ་ཤ་བཏིང་། རེད་བ། བཙུན་པ་ནང་དུ་དེ་ནས་བཏིང་། ཨེ་ནི་ད་ག་རེད་ད། ཨེ་ནི་བསང་ཆུ་སྒྲུབ། འོ་བསང་ཆུ་སྒྲུབ། བསང་ཆུ་སྒྲུབ་ཚར་དུས་ཨེ་ནི་ད་ག་རེད་ད། སྐྱབས་འགྲོ་སེམས་བསྐྱེད་བྱས། ཨེ་ནི་ཚད་མེད་བཞི་འདོན། བསང་ཆུ་སྒྲུབ། ཨེ་ནི་བདག་དང་འགྲོ་བ་ནམ་མཁའ་དེ་ཐུགས་བསམ་བཞེས་ཡ་དེ་རེད། མཁྱེན་སོང་ང་། ད་ལས་སླ་པོ་འདུག་བ་ཡ། དཀའ་ལས་ཡོད་མ་རེད་དངོས་གནས། ད་མཇུག་མ་ནས་ངས་དངོས་གནས་དྲང་གནས་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ངས་བསྙེན་སྒྲུབ་བྱས་ནས་དངོས་གནས་སོ་སོའི་ཚེ་མཐར་ཕྱིན་པ་ཅིག་དཔེ་དངོས་གནས་ཆོས་དངོས་གནས་སྤུས་དག་པོ་ཅིག་བྱེད་ཡ་ཡོང་བ་ཤོག་ངས་གཟུགས་པོ་ཐང་པོ་ཆགས་ནས་དངོས་གནས་དྲང་གནས་ངས་ཆོས་དངོས་གནས་ད་ག་ཚོད་སོ་སོ་ག་ཚོད་བསྡད་པ་ཡིན་ན་དེའི་རིང་ལ་ངས་ཆོས་སྤུས་དག་པོ་བྱེད་ཡ་ཡོང་བ་ཤོག་ཟེར་བ་དེ་འདྲས་ཀྱི་དགོངས་པ་ཡག་པོ་བཞེས་ཏེ་དེ་གནང་དང་། ངས་དངོས་གནས་ས་ཡ་གཅིག་བསྡད་ཀྱི་ཡིན་བསམ་པའི་དེ་འདྲ་ཏོག་ཙམ་འཕེན་པ་སོ་སོ་དམ་བཅའ་བཞག་དགོས་མ་རེད་དེ། ཡིན་ནའི་དཔེ་འཕེན་པ་ཤུགས་ཆེ་བཏང་གནང་བ་རེད། དེ་ཐུབ་ཀྱི་རེད། ད་དངོས་གནས་དེ་ཐུབ་ཀྱི་རེད། ལས་སླ་པོ་རེད། ད་ད་ལྟ་དེ་ལས་སླ་པོ་འདུག་བ། དེ་མེད་ན་ཡང་སོ་སོའི་གི་མི་འདོན་ཤེས་མཁན་ད་ང་ཚོ་དཔེར་ན་སང་ཉིན་གནངས་ཉིན་ང་ཚོ་མཉམ་དུ་འདོན་གྱི་རེད་བ། དེ་ནས་རི་ཀོར་ཌིང་བྱས་ན་འགྲིག་གི་རེད། དེ་སེལ་ཕོན་དེ་ཚོ་རི་ཀོར་ཌིང་བྱས། ཨེ་ནི་གཞུག་མ་དེ་བཏང་། ཨེ་ནི་སོ་སོ་ཤོག་གུ་དེ་མཉམ་དུ་འདོན་མཉམ་དུ་འདོན་གྱི་འདོན་གྱི་བྱས། ཨེ་ནི་དེ་ནས་མི་སྡེ་པ་སླེབས་དུས་བཀག་གི་རེད་བ། སྡེ་པ་ཡོད་ས་ཨེ་ནི་སྡེ་པ་ལ་བྱས། འོ་ད་སང་ཉིན་ནས་སླེབས་ཀྱི་རེད་བ། དཔེ་ལས་སླ་པོ་ཡོད་རེད་ད། མཁྱེན་སོང་ང་། འོ་ད་འདི་རེད་ཡ། ད་བཞག་ཞུ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་སྲོག་ཆེན་སྲུང་མའི། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་ཚིག་ནི་བརྗོད།